ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ད་སྒང་ལ་ཡ། ཨ་ནི་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས། ཁོང་ཁྲོ་དགག་དགོས་ཀྱི་ཡོད་རེད། ད་ཁོང་ཁྲོ་དེ་དགག་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། ཁོང་ཁྲོ་གི་རྒྱུ་ཡིད་མི་བདེ་དེ། དེ་ནས་དགག་དགོས་ཀྱི་ཡོད་རེད་ཟེར། ཨ་ནི་ཡིད་བདེ་བ་དེ་སོ་སོ་གི་རྒྱུད་ལ་ཡ་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཡིད་མི་བདེ་བ་དེ་འགོག་ཐབས་བྱེད་དགོས་ཀྱི་རེད། ད་ཡིད་མི་བདེ་བ་ཟེར་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར། ད་སྡུག་བསྔལ་དང་དཀའ་ངལ་དེ་འདྲ་མང་པོ་ཞིག་ལ་བརྟེན་ནས་ཡིད་མི་བདེ་བ་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཁ་སང་མི་འདོད་ཆེ་དང་འདོད་པ་ལས། སྐད་ཅིག་པ་ལས་བྱུང་གྱུར་པ་ཟེར་ནས་འོ་དེ་ཡོང་གི་ཡོད། ཡིད་མི་བདེ་བ་དེ་འོ་དེ་འདྲ་ཅིག་ལ་བརྟེན་ནས་བྱུང་གི་རེད་ཟེར། ད་དེ་འདྲ་ཡིན་པ་ཡིན་ན་ཡང་དེ་ནི་ཁོ་ག་རེ་རེད་ཟེར་དུས། སྡུག་བསྔལ་ཡོང་བའི་སྐབས་ལ་ཡ། ཨ་ནི་སོ་སོ་ཡིད་མི་བདེ་བ་བྱས་ནས་བསྡད་བསྡད་པ་ཡིན་ན། དེ་ཙམ་གྱིས་དེ་ནི་ཕན་ཐོགས་འདྲ་བོ་ཅིག་ཡོད་རེད་པས། སོ་སོ་ལ་དཀའ་ངལ་དང་སྡུག་བསྔལ་དེ་ཚོ་ཤུགས་ཆུང་རུ་འགྲོ་གི་རེད་པས། དེ་རྩ་བ་ཉིད་ནས་འགྲོ་གི་མ་རེད། སོ་སོ་ག་ཚོད་དེ་ནི་ཅིག་སྡུག་བསྔལ་དང་དཀའ་ངལ་ཡོང་པ་ཡིན་ན། སོ་སོ་གི་སེམས་ཁྲལ་བྱས་པ་ཡིན་ན། དེ་གིས་སོ་སོ་ལ་ཡ་དཀའ་ངལ་ཆེ་རུ་དང་སྡུག་བསྔལ་མང་རུ་འགྲོ་གི་རེད་མ་གཏོགས། དེ་ནི་སོ་སོ་དཀའ་ངལ་ཉུང་རུ་འགྲོ་གི་མ་རེད། སྡུག་བསྔལ་ཉུང་རུ་འགྲོ་གི་མ་རེད། འོ་དེ་ཡིན་དུས་སྒང་ལ་ཡ་སོ་སོ་ངེས་པར་དུ་ཡིད་བདེ་ཡིན་ན་སེམས་དགའ་བའི་ཡིད་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་དེ། ཡར་རྒྱས་འགྲོ་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ནས་གཅིག་འགྲོ་སོང་། དེ་ནས་ད་སྤྱིར་བཏང་གི་ཆ་ནས་ང་ཚོ་མི་ཁོ་འཁོར་བ་པའི་རང་བཞིན་ཁོ་རང་ག་འདྲ་རེད་ཟེར་དུས་སྒང་ལ། བདེ་བའི་རྒྱུ་རེ་འགའ་ཙམ་མ་གཏོགས་ཡོད་པ་མ་རེད། སྡུག་བསྔལ་གྱི་རྒྱུ་ཧ་ཅང་གི་མང་པོ་རེད། ཡིན་ན་ཡང་སྡུག་བསྔལ་ཡོད་པ་དེ་ལ་བརྟེན་ནས་ཡང་སོ་སོ་གི་དེ་ག་རེ་ཟེར་དགོས། བསམ་བློ་ཡག་པོ་ཅིག་བཏང་ཤེས་པ་ཡིན་ན། སྡུག་བསྔལ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་ཏེ། ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་སོགས་པ་དང་། ད་དེ་ནས་ཅིག་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་དུས་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་སྐྱེ་བ་ལ་སོགས་པ་དེ་འདྲ་གི་ཕན་ཐོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཡང་དེའི་འོག་ཏུ་ལ་ཡ་ད་སྡུག་བསྔལ་ལ་ངེས་པར་དུ་ཏོག་ཙམ་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། སྡུག་བསྔལ་ཆུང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 ་དེ་འདྲ་ཡོང་པ་ཡིན་ན། སོ་སོ་བཟོད་པ་སྒོམ་ཐུབ་པ་ཅིག་བྱས་པ་ཡིན་ན། ཨ་ནི་བར་ཚེ་དེ་གི་གོམས་གཤིས་དེ་གི་ཡ་ཡ་ཡ་དེ་འདྲ་བྱས་ནས། དེ་ནི་བར་ཚེ་སྡུག་བསྔལ་ཆེན་པོ་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ཡང་སོ་སོ་བཟོད་ཐུབ་པ་ཅིག་ཡོང་གི་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་བས་སྡུག་བསྔལ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས་ཟེར། འོ་དེ་ནས་གསུང་གི་འདུག་ཨ། ད་སྡུག་བསྔལ་ཆུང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 ་ནས་དེ་ནི་གོམས་ཐུབ་ཀྱི་མ་རེད་བ་ཟེར་ནས། དེ་གོམས་ཐུབ་ཀྱི་འདུག་ཨ། ང་ཚོ་དེ་ནི་འབུ་གི་སོ་རྒྱག་པ་ལ་སོགས་པ་དང་། ད་ཁ་སང་དེ་ནི་མང་པོ་ཅིག་འོ་དེ་ནི་ཅིག་ག་རེ་ཟ། བཀྲེས་པ་དང་སྐོམ་པ་དང་། ད་དེ་ལ་སོགས་པ་དེ་ནི་གཡན་པ་ལ་སོགས་པའི་ན་ཚ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། སོ་སོ་དང་པོ་དཀའ་ལས་ཡོད་རེད། ཡིན་ན་ཡང་དེ་ལ་ཅིག་ཕར་གོམས་འགྲོ་སོང་པ་ཡིན་ན། བར་ཚེ་ཡང་དང་བཟོད་ཐུབ་པ་ཅིག་ཡོང་གི་འདུག་ཨ། འོང་དེ། ད་ང་ཚོ་བཟོད་པ་སྒོམ་ས་གི་ཡུལ་འགྲོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་འདི་ཁ་སང་འགྲོ་ཡོད། ཚ་གྲང་ཆར་དང་། འོ་རེད། ཤོག་གྲངས་215། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། བྱས་ཙང་ཚ་གྲང་ལ་སོགས་པའི་དཀའ་ངལ་སོ་སོ་ལ་སླེབས་རང་བཞིན་གྱི་འབྱུང་བའི་ཐོག་ནས་ཡིན་ན་རེད། དེ་མ་ཡིན་པའི་སོ་སོ་གི་གཉེན་ཉེ་ཚན་ཕ་མ་ལ་སོགས་པ་གྲོངས་པ་ལ་སོགས་པ་དང་། ད་དེ་འདྲ་གི་རྙོག་དྲ་དང་དཀའ་ངལ་བྱུང་བའི་སྐབས་ལ་ཡ། དེ་འདྲའི་དེ་ཚོ་སོ་སོ་མ་བཟོད་པ་བྱས་ནས་དཔེ་སེམས་ཀྱི་ཐོག་ནས་སྡུག་བསྔལ་དང་། འོ་དེ་འདྲའི་སེམས་ཁྲལ་ཞེ་པོ་བྱེད་ཡ་ཡོད་མ་རེད། དེ་འདྲའི་སེམས་ཁྲལ་བྱེད་དཔེ་ཞེ་པོ་ཅིག་མ་བཟོད་པ་བྱས་པ་ཡིན་ན། དེ་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དེ་ཆེ་རུ་དང་མང་རུ་འགྲོ་གི་རེད། འདི་དེ་ལྟར་བྱས་ན་གནོད་པ་འཕེལ་གསུངས་འདུག་མ་གཏོགས། ཁྱེད་རང་དཔེ་དེ་ལ་ཡ་དེ་མི་བཟོད་པ་བྱས་པ་ཡིན་ན། ཅིག་དེ་འདྲའི་སྡུག་བསྔལ་དང་དཀའ་ངལ་ཅིག་བྱུང་བའི་སྐབས་ལ་མི་བཟོད་པ་བྱས་ན། ཁྱེད་རང་ལ་ཡ་སྡུག་བསྔལ་དང་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་གསུངས་མི་འདུག་བདག་གིས་བཟེ་རེ་མི་བྱ་སྟེ། མི་བཟོད་པ་མ་བྱེད། ཅིག་དེ་འདྲའི་ཅིག་བྱུང་བའི་སྐབས་ལ་ཡ་སོ་སོ་ལམ་སང་སེམས་ཤུགས་ཆག་འགྲོ་དང་། ད་དེ་ལ་སོགས་པ་མ་བྱེད། མ་གཏོགས་དེ་འདྲ་བྱས་པ་ཡིན་ན་ག་རེ་རེད། དེ་ལྟར་བྱས་ན་གནོད་པ་འཕེལ། འོ་དེ་ལྟར་བྱས་ན་སྡུག་བསྔལ་དེ་ཆེ་ཆེ་རུ་འགྲོ་གི་རེད། འོ་ད་དེ་བར་དུ་ཁ་སང་ང་ཚོ་འགྲོ་ཚར་རེད། ད་ང་ཁ་སང་གི་དུ་མ་བསྡུས་བསྡུས་འགྲོ་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་དེ་རིང་ང་ཚོ་ག་རེ་ཟེར། གོམས་ན་བཟོད་པའི་སྟོབས་སྐྱེ་བའི་དཔེ། ད་ང་ཚོ་གོམས་སོང་པ་ཡིན་ན་ག་རེ་རེད་ཟེར། སོ་སོ་ལ་བཟོད་པའི་སྟོབས་སྐྱེ་ཐུབ་ཀྱི་རེད་ཟེར། ང་ཚོ་གོམས་མ་གོམས་ཀྱི་དབང་ལས། ད་ལྟའི་གནས་སྐབས་ལ་ང་དེ་ཐུབ་ཀྱི་མི་འདུག་ང་དེ་ཅིག་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དེ་གཙོ་བོ་དེ་གོམས་འདྲིས་མ་ཐུབ་པའི་དབང་གིས་རེད། སོ་སོ་དེ་དང་དེ་ལ་ཡ་གོམས་འདྲིས་མ་བསྟེན་སོང་ཙང་། སོ་སོ་ལམ་སང་ཡོང་ཐུབ་ཡ་དེ་ཁག་པོ་ཡོང་གི་རེད། གོམས་འདྲིས་ཅིག་བསྟེན་ན་ལམ་སང་ཡོང་གི་རེད། དེ་དཔེ་ཅིག་གི་སྒོ་ནས་གསུང་གི་ཡིན། ལ་ལ་བདག་གིས་ཁྲག་འཐུངས་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། དཔེ་དེ་རེད། མི་ལ་ལ་ག་རེ་རེད་ཟེར་དུས་སྒང་ལ་ཕར་ཕྱོགས་དམག་འཛིང་ས་འགྲོ་ནས། ད་ཕར་ཕྱོགས་ཕ་རོལ་པོ་དགྲ་བོ་དེ་གིས་སོ་སོ་གི་ལུས་ལ་མཚོན་ལ་སོགས་པ་དེ་འདྲ་བཤིག་ནས་སོ་སོ་གི་ལུས་ལ་ཡ་ཁྲག་ཐོན་ཡོང་དུས་སྒང་ལ། དེའི་ཁྲག་ཐོན་ཡོང་དུས་སྒང་ལ་སོ་སོ་དཔའ་ཞུམ་པའི་ཚབ་ལ་ཡང་དེ་ལས་ཀྱང་དཔེ་བློ་ཁོག་ཆེ་རུ་དང་དཔེ་སྙིང་སྟོབས་ཆེ་རུ་འགྲོ་བཞག་གི་ཡོད་རེད། ལ་ལ་བདག་གིས་ཁྲག་མཐོང་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། འོ་ཁ་ཅིག་དཔེ་དེ་འདྲ་ཡོད་རེད། སོ་སོ་གི་དཔེ་དེ་ནི་ལུས་ལ་མཚོན་ཆ་ལ་སོགས་པ་ཕོག་ནས་ཁྲག་ཐོན་ཡོང་དུས་སྒང་ལ་ཁྲག་དེ་མཐོང་དུས་དེ་ལས་ཀྱང་དཔེ་ངར་རེ་བློ་ཁོག་ཆེ་རུ་འགྲོ་བཞག་གི་ཡོད་རེད། འོ་ད་དེ། ལ་ལ་གཞན་གྱི་ཁྲག་མཐོང་ན། ལ་ལ་ཨ་ལས་སོ་སོ་གི་ལུས་ལ་དེ་ནི་ཁྲག་མཐོང་ན་ད་ཡིན་ད་ཡིན་ད། མི་གཞན་དག་གི་ལུས་པོ་ལ་ཁྲག་ཡོད་དེ་འདྲ་གི་དཔེ་མི་གཞན་དག་གི་དེ་ནི་དཔེ་མཚོན་ཆ་ལ་སོགས་པ་བཙུགས་ནས་ཁྲག་ཡོང་གི་ཡོད་པ་མཐོང་འོང་དུས་སྒང་ལ་ག་རེ་རེད་ཟེར། འདི། པོག་ཅིང་བརྒྱལ་བར་འགྱུར་བ་ཡོད་ཟེར། འདི་པོག་ཟེར་པ་ན་རོ་པོ་ག་པོག་ཟེར་ཡ་དེ་བརྒྱལ་བའི་དོན་ད་ག་རང་རེད་ཤག་པོག་ཅིང་བརྒྱལ་བ། བརྒྱལ་བ་ཟེར་ན་པོག་ཟེར་ན་དེ་གཉིས་གཅིག་པ་རེད་ཤག་པོག་ཅིང་བརྒྱལ་བ། འོ་དེ་གཅིག་པ་རེད་ཤག་བརྒྱལ་བའི་དོན་དག་དོན་དག་དེ་དྲན་པ་འཐོར་བ། དེའི་དོན་དག་རེད་ཤག་པོག་ཅིང་བརྒྱལ་བར་འགྱུར་བ་ཡོད། བྱས་ཙང་སོ་སོ་གི་ལུས་པོ་ལ་གཞན་དག་གི་དེ་ནི་དཔེ་ཅིག་མཚོན་ཆ་བསྣུན་ནས་ཁྲག་མཐོང་ན་ད་ཡིན་ད་ཡིན། མི་གཞན་དག་གི་དེ་ནི་ལུས་པོ་ལ་དེ་ནི་མི་གཞན་དག་གི་དེ་ནི་མཚོན་ཆ་ལ་སོགས་པ་བསྣུན་ནས་ཁྲག་ཡོང་གི་ཡོད་པ་མཐོང་སོང་། སོ་སོ་དྲན་པ་འཐོར་ཡ་ལ་སོགས་པ་དེ་འདྲ་ཡ་དཔེ་ཆགས་འགྲོ་གི་ཡོད་རེད། དེ་ག་རེ་དེ་འདྲའི་ཁྱད་པར་ཡོང་ཡ་དེ་ག་རེ་རེད་ལབ་པ་ཡིན་ན། དེ་ནི་སེམས་ཀྱི་ངང་བརྟན་དང་སྡར་མའི་ཚུལ་ལས་གྱུར་པ་ཡིན། བྱས་ཙང་དེ་སོ་སོའི་བློ་རྩེ་བརྟན་མི་བརྟན་དང་། སོ་སོ་བློ་ཁོག་ཡོད་མེད་དང་སྡར་མ་ཟེར་དུས་སྒང་ལ་ང་ཚོ་བློ་ཁོག་མེད་རྒྱུ། གཅིག་དཔེ་གནོད་པ་འགྲོ་བ་དང་དེ་འདྲ་གི་བྱས་ཆུང་ཆུང་གཅིག་ལ་ཡང་མ་བཟོད་མཁན་དེ་ལ་ཟེར་དགོས། སྡར་མ་ཟེར་དུས་སྒང་ལ་གནོད་པ་དང་གཅིག་རྐྱེན་ངན་འདྲ་བོ་དེ་ཚོ་ཡོང་ན་ལམ་སང་མི་བཟོད་མཁན་གྱི་སྐད་རྒྱབ་དང་དེ་ཉིད་ཀྱི་འདུག་བ་དེ་ལ་སྡར་མ་ཟེར། སྡར་མའི་ཚུལ་ཟེར། འོ་དེ། འོ་སྡུག་བསྔལ་དང་དེ་འདྲ་དེ་ཚོ་ཡིན་ན་མ་བཟོད་མཁན་དེ་ལ་སྡར་མ་ཟེར། འོ་དེ་ཁྱད་པར་རེད་ཟེར། མ་གཏོགས་ཕར་ཕྱོགས་ཕ་རོལ་པོ་གི་དགྲ་དེ་གི་མཚོན་ཆ་ཅིག་ཕར་ཕྱོགས་དེ་སོ་སོ་གི་ལུས་པོ་ལ་ཁྲག་བཏོན་པའི་སྐབས་ལ་ཡང་ཁོ་བློ་ཁོག་ཆེ་རུ་འགྲོ་མཁན་གྱི་མི་དེ་གི་དམིགས་བསལ་གྱི་གཟུགས་པོ་དང་མཁྲེགས་པོ་དང་གཞན་དག་དེ་གི་གཟུགས་པོ་དེ་དཔེ་ཡང་དཔེ་སླ་བོ་དེ་འདྲ་ཡང་མ་རེད། ཡང་ཁོ་ལ་ཡང་ན་ཚ་ཆུང་བ་ཡོད་པ་དང་གཞན་དག་དེ་ལ་ན་ཚ་ཆེ་ཡ་ཡོད་པ་དེ་འདྲའི་ཡང་ཁྱད་པར་མ་རེད། ཕར་ཕྱོགས་མི་གི་དེ་ནི་དགྲ་གི་མཚོན་ཆ་ལ་ཡང་ཁྱད་པར་ཡོད་མ་རེད། ད་ལྟ་བློ་ཁོག་ཆེ་ཡ་དེ་གི་ལུས་ལ་ཕོག་པའི་མཚོན་ཆ་དེ་དཔེ་ཁྱོན་ནས་ན་ཟུག་ཤུགས་ཆེན་པོ་བཏང་དེ་ཉིད་དེ་འདྲ་དང་ཁོ་གི་ལུས་ལ་ཕོག་པའམ་དེ་འདྲ་དེ་ཡང་མཚོན་ཆ་གི་རྣོ་ལོ་གི་ཁྱད་པར་དང་མཚོན་ཆ་ལ་ཁྱད་པར་ཡོད་མ་རེད། ལུས་པོ་ལ་ཁྱད་པར་ཡོད་མ་རེད། ལུས་པོ་ཤ་རུས་འདུ་བྱེད་ཀྱི་ཕུང་པོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་གཅིག་པ་རེད། ཚོར་བ་བདེ་སྡུག་ཡོད་པ་གཅིག་པ་རེད། ད་མི་འདྲ་བའི་ཁྱད་པར་ཕྱི་ལོགས་ཀྱི་ཕུང་པོ་དང་ཕྱི་ལོགས་ཀྱི་མཚོན་ཆ་ལ་སོགས་པ་དང་འོ་དེ་འདྲའི་དེ་ཚོ་ཚང་མ་ལ་ཁྱད་པར་གལ་ཁུ་ཅིག་ཡོད་མ་རེད། ཁྱད་པར་མེད་པ་ཡིན་ན་ཡང་འོ་ན་ད་དེ་འདྲའི་གི་གཅིག་གཅིག་ཏུ་དཔེ་དངོས་གནས་དཔེ་བློ་སྟོབས་ཆེ་རུ་འགྲོ་ཡ་དང་གཅིག་ཏུ་དཔེ་དེ་ག་དཔེ་དྲན་པ་འཐོར་འགྲོ་ཡ་དེ་འདྲའི་གི་ཁྱད་པར་དང་མི་འདྲ་བ་ག་འདྲ་འགྲོ་གི་ཡོད་རེད། བྱས་ཙང་སོ་སོ་གི་རྒྱུད་ལ་ཡང་དེ་ནི་བློ་རྩེ་བརྟན་པོ་ཡོད་མེད་དང་སྡུག་བསྔལ་ཆུང་ཙག་ཆུང་ཙག་ཆུང་ཙག་ལ་ཡང་གོམས་གཤིས་ཡོད་མེད་ཀྱི་ཐོག་ནས་དེ་ཡོང་གི་ཡོད་རེད། འོ་གོམས་གཤིས་དེ་འདྲ་ཡོད། དེ་བློ་རྩེ་བརྟན་པོ་ཡོད་པ་ཡིན་ན་བྱས་ཙང་སྡུག་བསྔལ་དེ་འདྲའི་དཀའ་ངལ་དེ་འདྲ་ཤུགས་ཆེན་པོ་ཡོང་དུས་གང་དེ་ལས་ཀྱང་སོ་སོ་སེམས་ཤུགས་ཆེ་རུ་འགྲོ་བཞག་དེ་འདྲ་ཡོང་བའི་དཔེ་དེ་འདྲ་ཡོད་རེད། འགྲིག་ས་རེད་བ། ད་དོན་བསྡུ་བ་དེ་རེད། དོན་བསྡུ་བ་དེ། ད་འདི་དྲ་ཐོག་ནས་མ་ཅིག་ཁོ་རང་བྲིས་མ་བྲིས་བཞག་དེ་ཁྱོད་རང་ཚོ་ལ་རམ་འཕྲོག་གི་ཡོད་ཤ་ཤ་འགྲོ་གིན་མ་འགྲོ་བཞག་ཡ་རེད་མ་གཏོགས་ང་ཚོ་གསལ་བོ་ཆགས་ཡོད་མེད་ཀྱི་དྲི་བ་དྲིས་ལན་འགྲོ་ད་ཁྱོད་རང་ཚོ་ཡིག་ཐོག་ནས་བཏང་ན་ད་ག་རེད་མ་གཏོགས་གཞན་ཧ་གོ་གི་མི་འདུག་བ། ད་ཁྱོད་ཚོ་གསལ་བོ་གོ་གི་ཡོད་མེད་ད་དེ་འདྲ་ད་འདི་ཁྱད་མཚར་འགྲོ་ད་འདུག་བ། ད་འདི་ཡ་ད་དེ་ད་ཁྱོད་རང་ཚོ་གསལ་བོ་མ་ཆགས་པ་འགྲོ་ད་དེ་ནས་ཡིན་པ་ཡིན་ན་ངེས་པར་དུ་འོ་དེ་ནས་དྲི་བ་བཏང་དགོས་རེད། ད་དོན་བསྡུ་ཅིག་ཡོང་གི་འདུག་དོན་བསྡུ་བ་ཟེར། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བཅུག་རྒྱུ་མཚན་དེའི་ཕྱིར་ན། འོ་དེ་འདྲ་གི་སོ་སོ་དེ་དང་དེ་ལ་གོམས་གཤིས་ཡོད་མེད་ཀྱི་དབང་ལས། ཨ་ནི་ཁོ་སྡུག་བསྔལ་བྱུང་བ་ཡིན་ན་ཡང་སྡུག་བསྔལ་དེ་གི་སོ་སོ་ལ་དེ་ཙམ་གྱི་མནར་མ་ཐུབ་པ་ཅིག་ཡོང་གི་ཡོད་རེད། འོ་རྒྱུ་མཚན་དེ་བས་ན་གནོད་པ་ཁྱད་བསད་ནས་སོ་སོ་ལ་གནོད་པ་དང་སྡུག་བསྔལ་དང་དཀའ་ངལ་དེ་འདྲ་ཡོང་པ་ཡིན་ན་དེ་ཚོ་དེ་ཚེ་སོ་སོ་བཟོད་ཐུབ་པ་བྱས་ནས་དེ་ཚོ་དེ་ཚེ་ཕར་ཁྱད་བསད་བྱས་ནས། འོ་དེ་འདྲ་བྱས་པ་ཡིན་ན་སྡུག་བསྔལ་རྣམས་ཀྱིས་མི་ཚུགས་བཅུག་འོ་སྡུག་བསྔལ་རྣམས་ཀྱིས་སོ་སོ་ལ་མ་ཚུགས་པ། མ་ཚུགས། ཚུགས་མི་ཚུགས་ཟེར་ཡ་དེ་ག་རེ་ལབ་དགོས་རེད། སྡུག་བསྔལ་དང་དཀའ་ངལ་གྱིས་སོ་སོ་ལ་མ་གནོད་པ་ཅིག་གི་ཐབས་ལམ་ལ་འབད་དགོས་ཀྱི་ཡོད་རེད། དེ་ཁ་སང་ནས་ཞུ་ཡ་དེ་རེད། ད་ང་ཚོས་ང་རང་ཚོ་ལ་སྡུག་བསྔལ་ཡོང་ཡ་ངེས་པ་རེད་ད། སྔ་ཕྱི་མ་གཏོགས་ད་ལྟ་གནས་སྐབས་སུ་ང་ཚོ་བདེ་པོ་ཡོད་སྐྱིད་པོ་ཡོད་ཟེར་ཡ་དེ་མ་གཏོགས་ཅིག་སྡུག་བསྔལ་དང་དཀའ་ངལ་དང་ན་ཚ་དང་ད་འདྲ་མི་འདྲ་ཡོང་ངེས་ཅན་རེད་བ། འོ་དེ་འདྲའི་སྐབས་ལ་ཡང་ད་ལྟའི་གནས་སྐབས་ནས་སོ་སོ་ཅིག་ཁ་ལག་མ་རག་པ་ལ་སོགས་པ་ད་ཆུང་ཙག་ནས་ཏོག་ཙམ་ཏོག་ཙམ་ཏོག་ཙམ་དེ་ནས་དེ་ཚོ་ལ་བཟོད་བསྲན་བྱེད་ཐུབ་པ་ཡིན་ན། ནམ་ཞིག་གི་ཚེ་ན་དེ་ནས་སྡུག་བསྔལ་དང་དཀའ་ངལ་ཆེན་པོ་ཡོང་བའི་སྐབས་ལ་ཡིན་ན་ཡང་འོ་དེ་ནས་སྡུག་བསྔལ་དེ་གིས་སོ་སོ་ལ་མི་ཚུགས་པའམ་མི་གནོད་པ། འོ་དེ་འདྲ་ཡོང་ཐུབ་ཀྱི་རེད། མི་ཚུགས་བཅུ། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་དང་རྙོག་མི་བྱ། དེ་རེད་ད། ད་མཁས་པ་དང་དེ་འདྲའི་ལ་ཡང་གོམས་གཤིས་ཡོད་མཁན་དང་ཉམས་ལེན་པ། ད་དེ་འདྲའི་དེ་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ཏེ་སོ་སོ་ལ་ཡང་སྡུག་བསྔལ་འདྲ་མི་འདྲ་བྱུང་བ་དེའི་ཚེ། སོ་སོ་གི་སེམས་རྒྱུད་ཟེར་ན་འགྲིག་འདུག་འོ་སེམས་ཀྱི་ངང་ཚུལ་དེ་ཧ་ཅང་གི་དེ་ནི་བརྟན་པོ་དང་རྙོག་མི་བྱ་ཟེར་ཏེ་སེམས་དེ་འདྲ་མི་འདྲ་ལ་དཔེ་དེ་ནི་ཕར་འཕྲོ་མ་འགྲོ་བ་སོ་སོ་དཔེ་ག་རེ་ཟེར་སེམས་པ་བརྟན་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ན་ཚ་དང་དཀའ་ངལ་དེ་གིས་སོ་སོ་གི་འཕྲོག་སོ་སོ་གི་སེམས་དེ་དེ་ནི་ག་རེ་ཟེར་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། འཕྲོག་ཐུབ་ཀྱི་མ་རེད། དེ་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཞིག་གི་དོན་དག་སེམས་ཀྱིས་རབ་དང་རྙོག་མི་བྱེད། འོ་དེ། འདི་ནང་ལ། ད་ལྟ་གང་གི་དུ་ད་འགྲིག་གི་འདུག་ཁྱད་པར་མི་འདུག་དེ་བས་ན་སེམས་བརྟན་པར་གྱིས་ལ་རང་ལ་གནོད་པ་བྱུང་བ་ཁྱད་དུ་བསད་ནས་ཁྱད་གསོད་བྱེད་དགོས་ཀྱི་རེད། སྡུག་བསྔལ་རྣམས་ཀྱིས་མི་ཚུགས་པར་བཅུག་དགོས་ཀྱི་རེད། ཐེག་པ་ཆེན་པོ་ཡི་ལམ་བསྒོམ་པ་ལ་མཁས་པས་ཚོར་བ་སྡུག་བསྔལ་བྱུང་ཡང་ནི། བཟོད་པར་བྱས་ནས་སེམས་ཀྱིས་རབ་ཏུ་དང་བ། ཁྲོ་བས་རྙོག་པར་མི་བྱའོ། འོ་དེ་རེད་ད། སེམས་ལ་མ་བདེ་བ་ཡོང་གི་མ་རེད། སོ་སོ་ལ་གནོད་པ་འདྲ་མི་འདྲ་ཡོང་པ་ཡིན་ན་སེམས་ལ་ཡང་ཡིད་མ་བདེ་བ་ཡོང་གི་མ་རེད། ཡིད་མ་བདེ་བ་མ་ཡོང་ན་ཁོང་ཁྲོ་གིས་སོ་སོ་གི་སེམས་རྒྱུད་དཀྲུག་གི་མ་རེད། དོན་དག་དེ་འདྲ་རེད་འདུག་རྙོག་མི་བྱ་ཟེར། ཁོང་ཁྲོ་གིས་སོ་སོ་གི་སེམས་རྒྱུད་དཀྲུག་གི་མ་རེད། ཁོང་ཁྲོ་སྐྱེ་གི་མ་རེད། ཁོང་ཁྲོ་མ་སྐྱེ་དུས་ཁོང་ཁྲོ་གིས་སོ་སོ་གི་སེམས་རྒྱུད་དཀྲུག་མཁན་ཡོད་མ་རེད་བ། འོ་དེ་འདྲ་ཅིག་ད་ཉོན་མོངས་སྤོང་བ་ལ་འབད་པའི་ཕན་ཡོན། དེ་རེད་ད། ད་རང་རང་སོ་སོ་གི་རྒྱུད་ཀྱི་ཁོང་ཁྲོ་འདོད་ཆགས་ལ་སོགས་པའི་དེ་འདྲ་གི་ཉོན་མོངས་དེ་ཚོ་འདི་ནས་སྤང་ཐབས་བྱེད་དགོས་ཀྱི་རེད། དེ་སྤང་བ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། འདི་གཡུལ་འགྱེད་པ་ཟེར་ན་ཁོ་ལ་ཡང་འཛིང་པའི་སྐབས་ལ། ང་ཚོ་ཡིན་ན་གཡུལ་འགྱེད་པ་ཟེར་ཏེ་ང་ཚོ་དགྲ་འཛིང་པ་དགྲ་གཡུལ་འཐབ་བྱེད་ཟེར་དུས་གང་དགྲ་ལ་འཛིང་པའི་དོན་རེད། ཉོན་མོངས་ལ་གཡུལ་འགྱེད་པ་ཟེར་ཉོན་མོངས་ཀྱི་ཁ་གཏད་བཅག་པ། ཉོན་མོངས་ལ་འཛིང་པ། ཉོན་མོངས་མེད་པ་བཟོ་བའི་ཐབས་ལམ་ལ་འབད་འོང་དུས་ཉོན་མོངས་ལ་གཡུལ་འགྱེད་པ་ཟེར་དེ་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་ཟེར་དེ་རེད། སོ་སོ་གི་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་ཀྱི་ཁ་གཏད་བཅག་ཐབས་བྱེད་དགོས་ཀྱི་རེད། ངེས་པར་དུ་དེ་ལ་འཛིང་དགོས་ཀྱི་རེད། དེ་ལ་ཡང་འཛིང་པའི་སྐབས་ལ་ཡང་སོ་སོ་ལ་དཀའ་ལས་མང་པོ་ཡོང་གི་རེད། གནོད་པ་མང་པོ་ཡོང་གི་རེད། དཀའ་ངལ་མང་པོ་ཡོང་གི་རེད། འོན་ཏེ་ཡང་འདི་གཡུལ་འགྱེད་ཚེ་ན་གནོད་པ་མང་། སོ་སོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཡོང་གི་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། འོ་དེའི་གནས་སྐབས་ལ་སོ་སོ་གི་ཉོན་མོངས་ལ་འཛིང་པའི་སྐབས། ཉོན་མོངས་ཀྱི་ཁ་གཏད་བཅག་པའི་སྐབས་ལ་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཡོང་གི་རེད། ཡིན་ན་དེ་འདྲའི་སྡུག་བསྔལ་དང་དཀའ་ངལ་དེ་ཚོ་ཚང་མ་དང་ངེས་པར་དུ་ཁྱད་བསད་བྱེད་དགོས། བློས་བཏང་བྱེད་ཐུབ་དགོས་རེད། སྡུག་བསྔལ་དེ་ཚོ་བཟོད་ཐུབ་དགོས་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་བྱས་ཙང་ཞེ་སྡང་ལ་སོགས་པ་དགྲ་ཉོན་མོངས་དུག་གསུམ་ཚང་མ། ད་ཉོན་མོངས་དུག་གསུམ་ཟེར་ན་འགྲིག་འདུག་དགྲ་རྩ་ཉོན་དང་ཉེ་ཉོན་ལ་སོགས་པའི་འོག་དགྲ་བོ་ཚང་མ་དང་ངེས་པར་དུ་འཇོམས་ཐུབ་པ་བྱེད་དགོས་ཀྱི་རེད། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ད་དངོས་གནས་དྲང་གནས་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་ཁོ་ལ་ཡང་འཛིང་ནས་ཉོན་མོངས་ལས་རྒྱལ་ཐུབ་སོང་ན་ད་དཔའ་བོ་དངོས་གནས་དེ་དེ་རེད། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་དཔའ་བོ་ཟེར་དུས་གང་ལ་ཕར་ཕྱོགས་མི་གཅིག་གཉིས་གཅིག་གི་ཁ་གཏད་བཅག་ཐུབ་སོང་ན་ད་ཁོ་དཔའ་བོ་རེད། བློ་ཁོག་ཆེན་པོ་རེད། མ་མ་ཀོ་ཀོ་ཕ་ཕ་གཅིག་གཅིག་མང་པོ་ཅིག་བཤད་ཡ་ཡོད་རེད། དེ་དཔའ་བོ་དངོས་གནས་ཁྱོན་ནས་མ་རེད། དངོས་གནས་བྱས་ན་དེ་མི་དེ་པ་ལྐུགས་པ་ལྐུགས་ནག་ཆགས་བསྡད་ཡོད་རེད། ཕར་ཕྱོགས་མི་ལ་འཛིང་མི་བསད་དེ་འདྲ་བྱས་ནས་དེ་འདྲ་མི་ག་ཚོད་བསད་ཐུབ་པ་ཡིན་ན་དེ་དཔའ་བོ་མ་རེད། དངོས་གནས་བྱས་ན་དཔའ་བོ་མ་ཡིན་པ་ད་དེ་འོག་ལ་ཡོང་གི་འདུག་དེ་བྱས་ཙང་ཞེ་སྡང་ལ་སོགས་དགྲ་འཇོམས་ཐུབ་པ། དེ་འདྲའི་གང་ཟག་དེ་དག་ནི། ཉོན་མོངས་ལས་རྒྱལ་ཐུབ་མཁན་གྱི་གང་ཟག་དེ་དག་ནི་དཔའ་བོ་དངོས་གནས་དེ་དེ་རེད། དཔའ་བོ་སེམས་དཔའ་ཆེན་པོ་ཟེར་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལབ་དགོས་ཡ་ག་རེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་གིས་ཉོན་མོངས་ཀྱི་ནང་ནས་ཀྱང་རང་གཅེས་པར་འཛིན་པའི་གཅེས་འཛིན་དམིགས་བསལ་གྱི་ཁོ་ཁ་གཏད་བཅག་ཐུབ་ཀྱི། ཁོ་ལ་འཛིང་ནས་རང་གཅེས་འཛིན་ལས་རྒྱལ་ཐུབ་ཀྱི་ཡོད་པའི་ཆ་ནས། རྒྱལ་བར་བྱེད་ཐུབ་པའི་ཆ་ནས་སེམས་དཔའ་ཆེན་པོ། རྒྱལ་བ་རིན་པོ་ཆེ་བཀའ་དེའི་ནང་གསུང་གི་འདུག་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་གིས་བཟོ་གི་ཡོད་རེད་ཟེར། སྤྱིར་བཏང་གི་ཆ་ནས་ཉོན་མོངས་ཚང་མ་རེད། དེའི་ནང་ནས་ཀྱང་ག་རེ་བདག་འཛིན་དང་རང་གཅེས་འཛིན་གཉིས་དེ་ཁོ་གཉིས་མཉམ་དུ་ཁ་གདོང་ནས་ད་ང་ཚོ་ལ་སྡུག་པོ་བཏང་མཁན་དངོས་གནས་དེ་དཔེ་ ཁོ་གཉིས་རེད་ཤག་བདག་འཛིན་དང་རང་གཅེས་འཛིན་གཉིས་དེ། ད་བདག་འཛིན་གྱི་ཁ་གཏད་དེ་ག་རེ་དགོས་ཀྱི་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་བསྒོམ་པའི་ཐོག་ནས་བདག་འཛིན་གྱི་ཁ་གཏད་བཅག་དགོས་ཀྱི་ཡོད་རེད། རང་གཅེས་འཛིན་གྱི་ཁ་གཏད་དེ་ག་རེ་རེད། གཞན་གཅེས་འཛིན་བསྒོམ་པའི་སྟོབས་ཀྱིས་རང་གཅེས་འཛིན་གྱི་ཁ་གཏད་དེ་བཅག་དགོས། བྱས་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་གཉིས་གཉིས་ཀ་ཉམས་ལེན་བྱེད་དགོས་པའི་ཆ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་དེ་ཆགས་ཀྱི་ཡོད་རེད། འོ་དེ་མ་གཏོགས་ཕར་ཕྱོགས་མི་གཅིག་གཉིས་གཅིག་གི་ཁ་གཏད་བཅག་སོང་ན་དེ་དཔའ་བོ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་མ་ཡིན་པ་དེ་འདི། དེ་དག་རྒྱལ་གཅེས་དཔའ་བོ་སྟེ་ཟེར་དེ་ཡར་འགྲོ། ལྷག་མ་རོ་ལ་གསོད་པའོ། འོ་དེ་རེད་ད། ལྷག་མ་ཟེར་དེ་གང་ལ་ག་རེ་རེད། དེ་ལས་གཞན་པའི། ང་ཚོ་ཕྱི་ལོགས་ཀྱི་སོ་སོ་ངའི་དགྲ་རེད་ཟེར་ནས་དེ་ཁ་གཏད་བཅག་ཐུབ། དེ་བསད་ཐུབ་པ་ཡིན་ན་དེ་རོ་བསད་པ་དང་གཅིག་པ་རེད། རོ་ལ་མཚོན་བསྣུན་པ་དང་གཅིག་པ་གཅིག་རྐྱང་རེད། ག་རེ་བྱས་ནས་ཟེར་ན། ང་རང་ཚོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ཁོ་རང་བཞིན་གྱིས་ཁོ་ལ་འཐབ། ཁོ་ཁ་གཏད་བཅག་ཁོ་ཆེད་དམིགས་ཀྱིས་མེད་པ་མ་བཟོ་ན་ཁོ་རང་བཞིན་གྱིས་མེད་པ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ང་ཚོ་གི་དགྲ་རེད་ད། དཔེ་ཞེ་པོ་བྱས་ནས་ཕྱི་ལོགས་ཀྱི་མི་གཅིག་གིས་ཁོ་དཔེ་ངའི་དགྲ་དངོས་གནས་དེ་ཡིན། ཁོ་དཔེ་སྡུག་ཅག་ཁོ་ང་ལ་གནོད་པ་བྱས་སོང་ཟེར་ནས་ཕྱི་ལོགས་ལ་མཛུབ་བཙུགས་བསྡད་ས་གི་མི་གཅིག་འདུག་ཨ་ཟེར། དེ་ཁྱེད་རང་གི་ཆེད་དམིགས་ཀྱིས་ཕར་ཕྱོགས་དེ་མེད་པ་བཟོ་དགོས་ཀྱི་མ་རེད་ཟེར། ནམ་ཞིག་གི་ཚེ་ནས་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར། དེ་རེད་བ་ཡ། ང་ཚོ་འདི་ནི་འཆི་བ་མི་རྟག་པ་ལས་མ་འདས། ཁོ་སྐྱེས་ཕྱིན་ཆད་ལ་ཤི་དགོས་གོ། ཁོ་དུས་རྟག་ཏུ་བསྡད་གི་མ་རེད། སོ་སོ་གི་དུས་བསད་ས་འགྲོ་དགོས་གི་མ་རེད། ཁོ་ནམ་ཞིག་གི་ཚེ་ན་འཆི་བ་མི་རྟག་གི་དབང་དུ་འགྲོ་ནས་ཁོ་ཤི་འགྲོ་གི་རེད་དེ། འོ་དེ་ཟེར་གོ་རེད། ཁོ་རང་བཞིན་གྱིས་འཆི་བར་ངེས་པའི་གང་ཟག་ཅིག་ལ་མཚོན་ཆ་བསྣུན་ནས་ཁོ་བསད་པ་ཡིན་ན་རོ་ལ་མཚོན་ཆ་བསྣུན་པ་དང་གཅིག་པ་རེད། ལྷག་མ་རོ་ལ་གསོད་པའོ། འོ་དེ་རེད། དགྲ་ཉོན་མོངས་ཀྱི་ཁ་གཏད་དུ་ཆེད་དམིགས་ཀྱིས་ཁོ་དཔེ་ཁྱོད་མེད་པ་མ་བཟོ་ནས་ཆེད་དུ་དམིགས་ནས་སོ་སོ་དེ་མེད་པ་བཟོ་ཐབས་དང་ཤུགས་ཆུང་རེ་བཏང་ཡ་དང་ཁ་གཏད་བཅག་ཐབས་ཆེད་དམིགས་ཀྱིས་འབད་རྩོལ་མ་བྱས་ན་ཁོ་ཁྱོན་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁོ་མེད་པ་རེད་ཐུབ་ཀྱི་ཡོད་མ་རེད་ད། སྔ་མ་ནས་ཡང་མེད་པ་རེད་ཡོད་མ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་གི་ཉོན་མོངས་མེད་པ་རེད་ཐུབ་མི་འདུག་འོ་ཉོན་མོངས་ཤི་སོང་། ཁོ་གི་རྒྱུད་ཀྱི་དེ་རིང་ཁོ་གི་རྒྱུད་ཀྱི་འདོད་ཆགས་དེ་ཤི་སོང་། ཅི་ཅི་ཅིག་མ་ཁོ་ཅི་ཅི་ཅིག་གི་ཁོང་ཁྲོ་དེ་ཤི་སོང་། ཅི་ཅི་ཅིག་གི་རྒྱུད་ཀྱི་ང་རྒྱལ་དེ་ཤི་སོང་ཟེར་ཡ་ཅིག་མི་འདུག་རེད། སུ་གང་གི་མི་གི་རྒྱུད་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་རང་བཞིན་གྱིས་ཤི་འགྲོ་མཁན་གྱི་ཉོན་མོངས་གཅིག་ཡང་ཡོད་མ་རེད། ད་ཡང་ད་འདི་འདྲ་གི་རྟོག་པ་ལ་སླེབས་ར། ཁོ་མི་རྟག་པ་མ་རེད་པས། འགྱུར་འགྲོ་གི་མ་རེད་པས། དེའི་སྐད་ཆ་དེ་ལོག་ཁ་རེད། ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡ་དེ་ད་ག་རང་མི་རྟག་པའི་ཆོས་ཉིད་རེད། ཡིན་ན་ང་ཚོ་མི་ཤི་བ་ནང་བཞིན་གྱི་དེ་འདྲ་གི་དཔེ་ཁོ་འདི་འདྲ་བྱས་ཤི་འགྲོ་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་དེ་འདྲ་གི་དཔེ་ད་མེད་པ་ཆགས་པ་ལ་ག་རེ་བྱེད་དགོས་རེད། ཁོ་ཆེད་དམིགས་ཀྱིས་ཁོ་མེད་པ་བཟོ་དགོས་ཀྱི་ཡོད་རེད། ཁོ་ཆེད་དམིགས་ཀྱིས་མེད་པ་མ་བཟོ་ན་ཁོ་མེད་པ་རེད་ཡ་ཡོད་མ་རེད། ང་ཚོ་དགྲ་ཉོན་མོངས་དེ། ཕྱི་ལོགས་ཀྱི་དགྲ་བོ་དེ་ང་ཚོ་གི་ཆེད་དམིགས་ཀྱིས་ཁོ་མེད་པ་བཟོ་དགོས་ཀྱི་མ་རེད། མེད་པ་བཟོ་མ་ཐུབ་ན་ནམ་ཞིག་གི་ཚེ་ན་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་གསུང་གི་ཡོད་རེད། དཔེ་མི་སྲིད་ཡག་པོ་འདུག་ཨ། དེ་དག་རྒྱལ་གཅེས་ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་གཅེས་དཔའ་བོ་སྟེ། ཞེ་སྡང་ལ་སོགས་པའི་དགྲ་ཉོན་མོངས་འཇོམས་ཐུབ་མཁན་དེ་དངོས་གནས་དྲང་གནས་དཔའ་བོ་དངོས་གནས་དེ་རེད། དེ་ལས་གཞན་པ་ང་ཚོ་ཕྱི་ལོགས་ཀྱི་ངའི་ཁ་གཏད་ཀྱི་དགྲ་རེད་ཟེར་ནས་ཁོ་དེ་ནས་ཅིག་བསད་ཐུབ་ཡ་དང་ཁོ་ཁ་གཏད་བཅག་མཁན་དེ་དེ་དཔའ་བོ་ཞིག་བརྩི་གི་མ་རེད་ཟེར། ལྷག་མ་རོ་ལ་གསོད་པའོ་ཟེར། རོ་བསད་པ་དང་གཅིག་པ་རེད། རོ་ལ་མདའ་མཚོན་བསྣུན་པ་དང་གཅིག་པ་རེད་ཟེར། ཁྲོ་བ་ལ་སོགས་པའི་སྤང་བྱ་ཉོན་མོངས་རྣམས་དང་གཉེན་པོ་གཡུལ་འགྱེད་པ་ལ་གཡུལ་འགྱེད་པའི་ཚེ་ན་སྡུག་བསྔལ་གྱི་གནོད་པ་མང་པོ་ཡོང་གི་རེད། ཡིན་ན་འཇིག་རྟེན་པ་མཚོན་ཕོག་པའི་སྡུག་བསྔལ་ཁྱད་དུ་བསད་ནས་དགྲ་གསོད་པ་དང་དཔའ་བོ་བྱས་ན་ལུས་སེམས་ཀྱི་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་ཞེ་སྡང་ལ་སོགས་པ་ཉོན་མོངས་པའི་དགྲ་འཇོམས་པ་ཉོན་མོངས་དེ་དག་ལས་རྒྱལ་བར་བྱེད་པ་ལ་དཔའ་བོ་ཞེས་བྱ། ཉོན་མོངས་དེ་དག་ལས་རྒྱལ་ཐུབ་མཁན་དེ་དཔའ་བོ་རེད། ལྷག་མ་མ་བསད་ཀྱང་། སོ་སོ་ཕྱི་ལོགས་ཀྱི་དགྲ་བོ་དེ་མ་བསད་ཀྱང་། ངང་གིས་འཆི་བའི། ཁོ་ངང་གིས་འཆི་བའི་སྐྱེ་བོ་གསོད་པ་ནི། ཁོ་རང་གི་ངང་གིས་འཆི་འགྲོ་གི། འཆི་བ་མི་རྟག་པ་སླེབས་པའི་ཚེ་ཁོ་རང་རང་བཞིན་གྱིས་ཤི་འགྲོ་གི་རེད། ཁོ་ང་ཚོ་གི་ཆེད་དམིགས་ཀྱིས་མེད་པ་མ་བཟོས་ན་ནམ་ཞིག་གི་ཚེ་ན་ཁོ་ཤི་འགྲོ་གི་རེད། འོ་དེ་གསོད་པ་ནི་རོ་ལ་གསོད་པ་དང་འདྲ་བས་དཔའ་བོ་ཞེས་མི་བྱའོ། འོ་དེ་དཔེ་མི་སྲིད་ཡག་པོ་འདུག་ཨ། ད་སྡུག་བསྔལ་བསྒོམ་པའི་ཕན་ཡོན་རྒྱས་པར་བཤད་པ་རེད་ད། ད་སྡུག་བསྔལ་བསྒོམ་པ་ཡིན་ན་ག་རེ་རེད། དེ་ལ་ཕན་ཡོན་དཔེ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཡོད་རེད། སྤྱིར་བཏང་གི་ཆ་ནས་ང་ཚོ་སྡུག་བསྔལ་ལ་ཡོན་ཏན་ཅིག་ཆེ་གང་ཡོད་མ་རེད་བ། ཡིན་ན་ཡང་སྡུག་བསྔལ་ཁོ་སྡུག་བསྔལ་ལམ་དུ་ཁྱེར་ཐུབ་པ་ཡིན་ན། འོ་དེ་ནས་ཁོ་སྡུག་བསྔལ་དེ་ཁོ་འོ་ཅིག་ག་རེ་ཟེར། ང་ཚོ་རྐྱེན་ངན་ལམ་དུ་ཁྱེར་བ་ཟེར་འགྲོ་བ་དེ་འདྲ་བྱེད་ཐུབ་པ་ཡིན་ན་ད་ཡང་སྡུག་བསྔལ་གྱི་ཡང་ཁོ་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། འོ་དེ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྤྱིར་བཏང་གི་ཆ་ནས་སྡུག་བསྔལ་ལ་ཡོན་ཏན་ཡོད་མ་རེད། ཡིན་ན་ཡང་དེ་ཁོ་བསམ་བློ་བཏང་ཤེས་མཁན་གྱི་མཁས་པ་ཅིག་གིས་ཡང་སྡུག་བསྔལ་ལ་བརྟེན་ནས་ཀྱང་སོ་སོ་ལ་ཡོན་ཏན་མང་པོ་སྐྱེ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། སོ་སོ་གི་སྡུག་བསྔལ་ལ་བརྟེན་ནས། འོ་དེ། ཁོ་ག་རེ་ཟ། ཡོན་ཏན་དང་ཉམས་ལེན་གྱི་སྒང་ལ་ཕར་ཁྱེར་ཤེས་ཡ་དེ་ནི་འོ་དེ་ནི་གི་རྐྱེན་བསྒྱུར་ཐུབ་ཡ་དེ་འདྲ་ཡོང་གི་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བའི་དྲེགས་པ་སེལ་བར་བྱེད། ད་སྡུག་བསྔལ་གྱི་ཡོན་ཏན་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། སྡུག་བསྔལ་བྱུང་དུས་སྒང་ལ་སོ་སོ་གི་སེམས་དེ་དེ་ཚེ་སྐྱོ་བ། སེམས་ལ་ཡང་སྐྱོ་བ་སླེབས་ཀྱི་རེད། སེམས་དེ་དེ་ཚེ་སྐྱོ་བ། སེམས་དེ་ང་ཚོ་སྤང་མཐོན་པོ་ཡོད་པ་དེ་ནམ་རྒྱུན་སོ་སོ་སེམས་དེ་དཔེ་ཞེ་པོ་ཅིག་དཔེ་སེམས་ང་ཚོ་ཡིན་ན་ཅིག་ཨ་ནི་སྣང་བ་མཐོན་པོ་ཟེར་གི་རེད། སྣང་བ་མཐོན་པོ་ཅིག་ཡིན་པ་ཡིན་ན་སྡུག་བསྔལ་བྱུང་བའི་སྐབས་ལ་སོ་སོ་སེམས་དེ་མར་སྤང་དམའ་རུ་འགྲོ་བཞག་གི་འདུག་སེམས་ཞུམ་འགྲོ་གི་འདུག་འོ་དེ་འདྲ་ཅིག་འགྲོ་བའི་སྐབས་ལ་རང་བཞིན་གྱི་ང་རྒྱལ་འདི་སྐྱོ་བའི་དྲེགས་པ་ཟེར། དྲེགས། སྐྱོ་བའི་ཟེར་ཏེ་སྡུག་བསྔལ་ལ་སྐྱོ་ཡོང་དུས་སྒང་ལ། སྐྱོ་བ་དེ་སླེབས་ཡོང་དུས་སྒང་ལ་དྲེགས་པ་རང་བཞིན་གྱིས་སེལ་འགྲོ་གི་རེད་ཟེར་ཏེ། ང་རྒྱལ་སེལ་འགྲོ་གི། ང་རྒྱལ་དང་ཁེངས་པ་དང་རྒྱགས་པ་ལ་སོགས་ད་འོ་དེ་སེལ་འགྲོ་གི་རེད། དྲེགས་པ་སེལ་བར་བྱེད། འོ་སྡུག་བསྔལ་གྱི་ཡང་ང་ཚོ་ལ་རྐྱེན་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་སྒང་ལ། བྱས་སོ་སོ་གི་རྒྱུད་ཀྱི་ང་རྒྱལ་སེལ་འགྲོ་གི་རེད། འཁོར་བ་པ་ལ་སྙིང་རྗེ་སྐྱེ། བྱས་ཙང་སོ་སོ་ལ་སྡུག་བསྔལ་དེ་འདྲ་ཅིག་མྱོང་འོང་དུས་སྒང་ལ། ད་ང་དང་ང་འདྲ་བའི་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་གང་ཟག་དེ་ཚོ་ཚང་མ་ད་འདི་ནང་བཞིན་གྱི་སྡུག་བསྔལ་བྱུང་གི་ཡོད་རེད། ད་དངོས་གནས་དྲང་གནས་ཁོ་ཚོ་ཅིག་སྡུག་བསྔལ་དེ་དག་ལས་བྲལ་ཐུབ་པ་ཤོག་བསམ་པའི། སྡུག་བསྔལ་དང་སྡུག་བསྔལ་རྒྱུ་མཐའ་དག་ལས་བྲལ་ཐུབ་པ་ཤོག་བསམ་པ་རུ་འོ་དེ་འདྲ་གི་སྙིང་རྗེ་སྐྱེ་ཐུབ་ཀྱི་རེད། འོ་དེ་སྡུག་བསྔལ་ལ་བརྟེན་ནས། དེ་ནས་ག་རེ་ཡོད་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ། དེ་རེད། ད་སྡུག་བསྔལ་དེ་འདྲ་ཤུགས་ཆེན་པོ་ཡོང་བ་ལ་བརྟེན་ནས་བསམ་བློ་བཏང་ཤེས་མཁན་གྱི་མཁས་པ་ཅིག་ཡིན་པ་ཡིན་ན་དེ་ག་རེ་ཡོང་གི་རེད། ཨོ་ད་སྡུག་བསྔལ་དེ་འདྲ་ཅིག་ཡོད་པ་ཡིན་ན་ད་སོ་སོ་ག་རེ་ཟེར། སྡུག་བསྔལ་ཡོང་ཡ་དེ་སྡིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། སྡིག་པ་ལ་འཛེམ་དོགས་བྱེད་ཀྱི་རེད། ཨ་ནི་དགེ་བ་སྒྲུབ་པ་ལ་ཧ་ཅང་གི་དགའ་སྣང་སླེབས་འོང་གི་རེད། འོ་བྱས་ཙང་། སྡུག་བསྔལ་ལམ་དུ་ཁྱེར་བའམ། སྡུག་བསྔལ་གྲོགས་སུ་བསྒྱུར་ཐུབ་པ་ཡིན་ན་ད་དེ་འདྲ་གི་ཡོན་ཏན་ཡོང་གི། སོ་སོ་གི་ང་རྒྱལ་ཞི་བ། གཞན་དག་ལ་སྙིང་རྗེ་སྐྱེ་ཐུབ་པ། སོ་སོ་མི་དགེ་བ་ལ་འཛེམ་པ། དགེ་བ་བྱེད་པ་ལ་སྤྲོ་བ། འོ་དེ་འདྲ་གི་དཔེ་རྐྱེན་ལ་ཡ་འགྲོ་ཐུབ་ཡ་ཡང་དེ་འདྲ་ཡོང་གི་ཡོད་རེད། ད་དེ་མ་གཏོགས་ང་དང་ང་ཞེས་བྱ་བའི་གང་ཟག་ད་དེ་འདྲ་སྡུག་བསྔལ་ཡོང་དུས་སྒང་ལ་སེམས་ཞུམ་བསྡད་ཡ་ད་ག་རང་མ་གཏོགས་ད་གས་ཀུ་ཅི་མེད། དེ་མེད་པ་ཡིན་ན་སྡུག་བསྔལ་གྱི་སྒང་ལ་སྡུག་བསྔལ་མ་གཏོགས་ཡོང་ཡོད་མ་རེད་བ། འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་སོ་སོ་གི་ད་འདི་འདྲ་ཡོང་བ་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་བ། སློབ་སྦྱོང་མ་བྱས་ནས་རང་ང་ཁ་ཐིག་འདི་འདྲ་བཤད་པ་ཙམ་དེ་ཙམ་གྱི་ལམ་སང་ཡོང་ཟེར་དེ་ནི་ད་ནང་ང་སྐྱིད་པོ་སྐད་ཆ་རེད་བ། དེ་ཡོང་བ་ཡོད་མ་རེད་བ་ཡ། དཔེར་ན་ང་ཚོ་དེ་ནི་ཡི་གེ་སྦྱང་མཁན་ཅིག་ཡིན་པ་ཡིན་ན་ཡི་གེ་ལ་གོམས་འདྲིས་མང་པོ་བསྟེན་དགོས་ཀྱི་འདུག་མ་གཏོགས། དཔེར་ན་ཀློག་ཡ་རྐྱང་རྐྱང་ལ་གོམས་འདྲིས་མང་པོ་བསྟེན་དགོས་ཀྱི་འདུག་མ་གཏོགས་ཚར་གཅིག་ཀློག་ནས་ཨ་ང་ད་དེ་ཁྱོན་ནས་ཡོང་གི་མི་འདུག་ཟེར་ནས་བཞག་བཞག་ན་ད་ག་རང་ཡོང་གི་མ་རེད་དེ། དཔེ་ཚར་མང་པོ་ཀློག་དགོས་འདུག་དཔེར་ན་ཡི་གེ་ད་ག་ཚོད་ཀློག་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་ང་ཚོ་མགྱོགས་པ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 ོ་ཀློག་ཐུབ་དགོས་ཀྱི་འདུག་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་ལ་དེ་ལ་ཡང་གོམས་འདྲིས་མང་པོ་བསྟེན་དགོས་ཀྱི་འདུག་སོ་སོ་མང་པོ་ཀློག་དེ་འདྲའི་སློབ་སྦྱོང་མང་པོ་བྱས་ནས་འོ་དེ་འདྲའི་བཟོ་དགོས་ཀྱི་འདུག་ཡ། དེ་ནང་བཞིན་འདི་ཚོ་གི་སྐོར་དེ་གཅིག་པ་གཅིག་རྐྱང་རེད། ཡ་ད་དེ་འདྲ་ཅིག་རེད། དེ་ཡན་ཆོད་དུ་ག་རེ་རེད་ཟེར་ན་ང་ཚོ་བཟོད་པ་གསུམ་གྱི་ནང་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་འོ་དེ་འགྲོ་རེད། འོ་སོ་སོར་སྡུག་བསྔལ་ཅིག་ཡོང་བའི་སྐབས་ལ་ཡང་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ད་ག་རང་ག་རེ་ཟེར་ཅིག་དཔེ་ངོས་འཛིན་བྱས་ནས་དེ་གི་སེམས་ཞུམ་ནས་མ་བསྡད་པ་བྱས་ནས་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་པའི་ཐོག་ནས་ད་དེ་གི་ཁ་གཏད་ག་འདྲས་བྱ་དགོས་ཀྱི་འདུག་དེ་གི་རྐྱེན་པའི་ཐོག་ནས་སོ་སོ་གི་བསམ་བློ་ག་རེ་བཏང་དགོས་ཀྱི་འདུག་འོ་ད་དེ་འདྲའི་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡག་པོ་ཡོད་རེད། དེ་དང་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་རེད། ད་འདི་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། ད་དེ་བཤད་འོང་དུས་སྒང་ལ་དེ་ལ་ས་བཅད་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་འདུག་དེ་རྒྱས་པར་བཤད་པ་དེ་ལ་གསུམ་འདུག་ཁྲོ་བ་དང་ཁྲོ་བ་ཅན་སོགས་ལ། དེ་ནི་སོགས་རྒྱུ་ལ་རག་ལས་པའི་རང་དབང་ཅན་མ་ཡིན་པ་དང་ཟེར་ཏེ། ཁྲོ་བ་ཁོང་ཁྲོ་ཡིན་ན་ཡང་ཁོ་རྒྱུ་ལ་རག་ལས་དགོས་རེད། ཁོང་ཁྲོ་ཟེར་ཡ་དེ་ད་ག་ཚེ་ཁོ་རང་བཞིན་གྱི་སྐྱེ་འགྱུར་ཅིག་མ་རེད། ཁོ་རྒྱུ་དང་རྐྱེན་ལ་རག་ལས་དགོས་རེད། ད་ག་ཚེ་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ཡང་ཁོ་དེ་ནི་ཁོ་ཁོང་ཁྲོ་ཟ་ཡ་དང་ཅིག་ཅིག་མི་ལ་ཚིག་རྩུབ་སྨྲ་བ་ལ་སོགས་པ་དེ་འདྲའི་དེ་རྒྱུད་ལྡན་གྱི་གང་ཟག་དེ་ཡང་ཁོ་རྐྱེན་རྒྱུ་རྐྱེན་ཅིག་གི་ཐོག་ནས་ཡོང་གི་ཡོད་རེད། རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ། ཡང་དེ་འདྲ་གི་དེ་ནི་ཁོང་ཁྲོ་ལ་སོགས་པ་ལ་རང་དབང་ཅན་གྱི་རྒྱུ་ཡོད་པ་དེ་དགག་དེ་ནི་ཁྲོ་བ་ལྡོག་པའི་དགོས་པ། ད་ཁོང་ཁྲོ་མེད་པ་བཟོ་སོང་ན་དེ་དགོས་པ་ཆེན་པོ་ཡོད་རེད། དང་པོ་ཁྲོ་བ་དང་ཁྲོ་བ་ཅན་སོགས་རྒྱུ་ལ་རག་ལས་པའི་རང་དབང་ཅན་མ་ཡིན་པ། ཁོ་རང་རང་དབང་གི་ཐོག་ནས་རེད་བ་ཡ། གང་ཟག་ཕར་ཕྱོགས་དེ་དེ་ནི་ཁོང་ཁྲོ་ཟ་ཡོང་དུས་སྒང་ལ་གང་ཟག་དེ་ལ་རང་དབང་ཡོད་པའི་ཐོག་ནས་གང་ཟག་དེ་ཁོང་ཁྲོ་ཟ་གི་ཡོད་རེད་པས། རྩ་བ་ཉིད་ནས་མ་རེད། ག་རེ་རེད་ཟེར་ཁོང་ཁྲོའི་དབང་གིས་གང་ཟག་དེ། འོ་དེ་ནི་ཁོང་ཁྲོ་ལངས་ཡོང་གི་རེད་བ། དེ་ལ་གཉིས་འདུག་ཁྲོ་བ་དང་ཁྲོ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པ། འོ་དེ་ཁོང་ཁྲོ་ཡང་ཁོ་རང་རང་དབང་ཅན་མ་རེད་ལ། ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ཡང་རང་དབང་ཅན་རང་དབང་ཡོད་མ་རེད། དེ་དག་གི་རྒྱུ་རྐྱེན་རང་དབང་ཅན་མ་ཡིན་པའོ། དེ་དག་གི་རྒྱུ་རྐྱེན་ཡང་རང་དབང་ཅན་མ་རེད། དེ་ཡང་གཞན་རྒྱུ་རྐྱེན་གཞན་ལ་རག་ལས་དགོས་རེད། བྱས་ བྱས་ཙང་འདི་འདྲའི་ཡོང་དུས་སྒང་ལ་འདི་འདྲའི་རག་ལས་ཀྱི་འབྲེལ་བ་དེ་འདྲ་ཞིག་ཡོང་དུས་སྒང་ལ་རྟེན་འབྲེལ་ཟེར་ཚིག་གཉིས་པོ་དེ་ཧ་ཅང་གི་གལ་ཆེན་པོ། ང་ཚོ་ནང་པའི་གི་ལྟ་བ་རྟེན་འབྱུང་ཟེར་བ་དེ། རྟེན་འབྲེལ་ཟེར། བྱས་ཙང་ང་ཚོ་འདི་འདྲའི་གི་ཅིག་དཔེར་ན་ང་འདྲ་བོ་ཅིག་ཁོང་ཁྲོ་ལངས་པ་ཡིན་ན། ང་ཁོང་ཁྲོ་ལངས་ཏེ་ང་རང་དེ་རིང་ང་ཁྱོན་ནས་སྐྱིད་པོ་མི་འདུག་ང་ཁོང་ཁྲོ་ཅིག་ལངས་ན་མ་གཏོགས་ཟེར་མཁན་སུ་གང་ཡོད། ཁོ་ཁོང་ཁྲོ་ལངས་ཡ་དང་རང་དབང་མེད་པར་ཁོང་ཁྲོ་གི་སྟོབས་ཀྱིས་ང་ཁོང་ཁྲོ་ལངས་ཡོང་གི་འདུག་ངེད་ཀྱི་གི་ཁོང་ཁྲོ་དེ་ཡང་ཁོ་རང་ལ་རང་དབང་ཡོད་མ་རེད། ཁོ་རང་ཡང་རྒྱུ་ཡིད་མི་བདེ་བ་ལ་སོགས་པའི་རྒྱུ་ལ་རག་ལས་དགོས་རེད། ཡང་དེའི་གི་རྒྱུ་དེ་ཡང་ག་རེ་རེད་ཟེར་ཏེ་དེ་ལ་ཡང་ཁོ་རང་དབང་གི་ཐོག་ནས་ཡོང་དགོས་མ་རེད། ཡང་དེ་ཡང་རྒྱུ་ག་རེ་ཟེར་མི་འདོད་པ་ཆེ་གཅིག་པ་དང་འདོད་པ་ལ་གལ་ཆེ་བའི་སྟོབས་ཀྱིས་དེ་འདྲ་ཡོང་གི་འདུག་ཁོ་དེ་ཡང་རྒྱུ་ལ་རག་ལས་པ་དེ་ཡང་རྒྱུ་ལ་རག་ལས་པ་དེ་འདྲ་དེ་འདྲ་ཅིག་གཞན་ལ་རག་ལས་པ་འོ་དེ་འདྲ་ཅིག་ཡོང་དུས་སྒང་ཁོ་རྟེན་འབྲེལ་ཟེར་རྒྱུ་རྐྱེན་རྟེན་འབྲེལ་ཟེར་བ་དེ་རང་རང་སྐྱེད་པའི་ནུས་པ་དང་ལྡན་པའི་རྒྱུ་གཅིག་ལས་འབྲས་བུ་དེ་སྐྱེ་གི་ཡོད་རེད་ཟེར་བ་དེ་དཔེ་མི་སྲིད་ནང་པའི་གཞུང་གི་ནང་ལ་གསུང་ཡ་དེ་དཔེ་རླབས་ཆེན་པོ་རེད་དོ། མི་རྟག་པའི་རྐྱེན་ལས་བྱུང་བ། ཨ་ནི། མར་དང་པོ་དག་གཡོ་བ་མེད་པའི་རྐྱེན་ལས་བྱུང་བ། དེ་ནས་མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ། རྐྱེན་གསུམ་གསུང་ཡ་དེ་དཔེ་ཧ་ལས་ལས་གོ་རྒྱུ་ཆེན་པོ་རེད། ཅིག་དཀོན་མཆོག་ལ་སོགས་པ་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ཅིག་བཀོད་སྒྲིག་འདྲ་བོ་བྱས་ནས། ང་ཚོ་གི་དེ་ཅིག་འོ་དེ་འདྲའི་སྡུག་བསྔལ་དང་ད་དེ་བདེ་བ་དང་ཅིག་གནས་ལུས་ལོངས་སྤྱོད་ལ་སོགས་པ་སྣོད་བཅུད་ཀྱི་འཇིག་རྟེན་ཚང་མ་དེ་འདྲའི་གྲུབ་འགྱོ་རེད་པས་ཟེར་ན་དེ་འདྲ་ཡ་མ་རེད་ཟེར། འོ་ན་ག་རེ་ཟེར། ཁོ་མི་རྟག་པ། མི་རྟག་པའི་རྒྱུ་ལས་བྱུང་རྒྱུ་རེད་མ་གཏོགས་ཅིག་རྟག་པ་རང་བྱུང་ངམ་ཡང་ན་ཅིག་གཞན་གྱི་བསམ་བློ་བཏང་ནས་ཅིག་བཀོད་སྒྲིག་འདྲ་བོ་བྱས་བཞག་རྒྱུ་མ་རེད། ད་མི་རྟག་པ་ལ་བརྟེན་ནས་བྱུང་བ་རེད། འོ་ད་མི་རྟག་པ་ལ་བརྟེན་ནས་བྱུང་ན་མི་རྟག་པ་ཡིན་ཚད་ཐམས་ཅད་ལས་ཐམས་ཅད་སྐྱེ་ཐུབ་ཀྱི་རེད་པས་དེ་ཐུབ་ཀྱི་ཡོད་མ་རེད། རང་རང་སྐྱེ་བའི་ནུས་པ་དང་ལྡན་པའི་རྒྱུ་རྐྱེན་ཅིག་ལས་འབྲས་བུ་དེ་དང་དེ་སྐྱེ་དགོས་ཀྱི་རེད། དཔེར་ན་ཁོང་ཁྲོ་ཟེར་བ་དེ་ས་དང་རྡོ་དང་ཤིང་འདྲ་བོ་དེ་འདྲ་ལ་བརྟེན་ནས་སྐྱེ་གི་མི་འདུག་དཔེར་ན་འབྲས་ཀྱི་ས་བོན་བཏབ་པ་ལ་བརྟེན་ནས་ཁོང་ཁྲོ་སྐྱེ་འདུག་ཟེར་བ་ཅིག་འཛམ་བུ་གླིང་ལ་མཐོང་བ་མི་འདུག་ད་ག་ནང་བཞིན་གྱི་ཅིག་ས་བོན་འདྲ་མི་འདྲ་བཏབ་ནས་འདོད་ཆགས་སྐྱེ་འདུག་ཟེར་བ་ཅིག་ཕྱི་ལོགས་ལ་མཛུབ་བཙུགས་ས་མི་འདུག་འདོད་ཆགས་ཟེར་བ་དེ་ང་ཚོ་ཁོ་ཤེས་པ་ཅིག་ཡིན་སོང་ཙང་ཁོ་ཤེས་པ་ཅིག་ལ་བརྟེན་ནས་སྐྱེ་དགོས། མ་གཏོགས་ཕྱི་ལོགས་ལ་བརྟེན་ནས་སྐྱེ་ཡོང་། ད་ཤེས་པ་ཐམས་ཅད་ལ་ཡང་སྐྱེ་གི་རེད་པས་ཟེར་ན་སྐྱེ་གི་ཡོད་མ་རེད། བྱས་ཙང་ད་གི་ཁོ་ག་རེ་རེད་ཟེར་ཏེ་དཔེར་ན་ཁོང་ཁྲོ་འདྲ་བོ་ཡིན་པ་ཡིན་ན་ཁོ་གི་རྒྱུ་རྐྱེན་མང་པོ་ཡོད་རེད། ད་དེའི་ནང་ནས་ཀྱང་ཁོ་རྒྱུ་རྐྱེན་གཙོ་བོ་གཅིག་ཡིད་མི་བདེ་བ་ལ་བརྟེན་ནས་སྐྱེ་གི་རེད། འོ་དེ་ཡིན་དུས་གང་ཟག་གཅིག་གི་རྒྱུད་ལ་ཚུར་སྦྱར་དེ་ཡང་ཁོ་སྐྱེ་བའི་ནུས་པ་དང་ལྡན་པའི་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་སྐྱེ་དགོས་འདུག་འོ་དེ་རེད། དཔེར་ན་ང་ཚོ་འབྲས་འདྲ་བོ་ཡིན་པ་ཡིན་ན་འབྲས་ཀྱི་ས་བོན་དེ་ཏག་ཏག་བཏབ་དགོས་ཀྱི་འདུག་མ་གཏོགས། འབྲས་དགོས་ཀྱི་འདུག་ཟེར་ནས་ནས་བཏབ་པ་ཡིན་ན་ནས་དེ་སྐྱེ་ཡོང་གི་རེད་མ་གཏོགས་འབྲས་སྐྱེ་གི་མ་རེད། ག་རེ་རེད་ཟེར། འབྲས་ཀྱི་ས་བོན་ལ་འབྲས་སྐྱེ་བའི་ནུས་པ་དེ་ཡོད་རེད་མ་གཏོགས་ནས་སྐྱེ་བའི་ས་བོན་ག་རེ་ནས་སྐྱེ་བའི་ནུས་པ་ཡོད་མ་རེད། ནས་ལ་ནས་སྐྱེ་བའི་ནུས་པ་ཡོད་རེད་མ་གཏོགས་འབྲས་སྐྱེ་བའི་ནུས་པ་ཡོད་མ་རེད། བྱས་ཙང་རང་རང་སྐྱེ་བའི་ནུས་པ་དང་ལྡན་པའི་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་དང་དེ་སྐྱེ་དགོས་ཀྱི་རེད། འོ་དེ་རེད། ཡ་ད་དེ་དང་པོ། ཁྲོ་བ་དང་ཁྲོ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པ་ལ་གསུམ་འདུག་ཉོན་མོངས་ཅན་གྱི་སྐྱེ་བོ་ལ་ཁྲོ་བར་མི་རིགས་པའི་རྒྱུ་མཚན། ད་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་ལ་ང་ཚོ་ཁོ་ལ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད་ཟེར་ད། རྒྱུ་མཚན་དང་། ཁྲོ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པ། སོ་སོ་པས་ཀར་སེམས་ལ་བསམ་བཞིན་ཤེས་བཞིན། སོ་སོ་པས་སྐྱིད་སྣང་ཤར་ནས་ཁོང་ཁྲོ་སྐྱེ་དེ་ཉིད་སུ་གང་ཡོད་མ་རེད་ལ། འོ་ད་དེ་ཁོང་དེ། ཉེས་པ་ཐམས་ཅད་རྐྱེན་ལས་བྱུང་བའི་རང་དབང་མེད་པ། ད་སྡུག་བསྔལ་དང་སྐྱོན་དང་ཉོན་མོངས་ལ་སོགས་པ་དེ་ཚོ་ཚང་མ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཡོང་གི་རེད་མ་གཏོགས་རང་དབང་ཡོད་མ་རེད། ད་དང་པོ་ཉོན་མོངས་ཅན་གྱི་སྐྱེ་བོ་ལ་ཁྲོ་བར་མི་རིགས་པའི་རྒྱུ་མཚན། ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་འདོད་ཆགས་རྒྱུད་ལ་ལྡན་པའི་གང་ཟག་ང་རྒྱལ་རྒྱུད་ལ་ལྡན་པའི་གང་ཟག་ཕྲག་དོག་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཉོན་མོངས་ཅན་གྱི་གང་ཟག་དེ་འདྲའི་གི་ཉོན་མོངས་ཅན་གྱི་གང་ཟག་དེ་ལ་ང་ཚོ་ཁོ་ལ་མཛུབ་གུ་བཙུགས་ནས་ཁོ་སྡུག་ཅག་རེད། ཁོ་ཡག་རེད། ཁོ་མ་རེད། ཁོ་ལ་ཁོང་ཁྲོ་ཟ་བསྡད་དགོས་རེད། འོ་དེ་འགྲིག་གི་ཡོད་མ་རེད་ཟེར། དེ་ཁོ་ལ་ཁོང་ཁྲོ་ཟ་མི་རིགས་པའི་རྒྱུ་མཚན་ཅིག་གསུང་གི་ཡིན། ཕ་རོལ་པོས་བདག་ལ་གནོད་པ་བྱས་པས་ཁྲོ་བར་རིགས་སོ་ཞེ་ན། དེ་དོགས་པ་ཡག་པོ་འདུག་དཔེ་ཡག་པོ་འདུག་ཁོ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད་བ། ག་རེ་བྱས་རེད། ཁོས་ང་ལ་གནོད་པ་བྱས་སོང་། དེ་དངོས་གནས་ང་ཚོ་རྒྱུ་མཚན་གཙོ་བོ་ཞིག་རེད་བ་ཡ། ང་ཁོ་ལ་ཁོང་ཁྲོ་ཟ་གི་འདུག་ག་རེ་བྱས་རེད། ཁོས་ང་ལ་གནོད་པ་བྱས་སོང་། རྒྱུ་མཚན་དེ་དངོས་གནས་རེད་ཨ། ད་རྒྱུ་མཚན་གཅིག་རེད་བ་ཡ། ཡིན་ན་ཡང་དེའི་རྒྱུ་མཚན་དེ་དངོས་གནས་གཅིག་རེད་པས་ཟེར་ན་ད། འོ་ད་དེ་རྒྱུ་མཚན་དེ་ང་ཚོ་ད་ག་རང་ངའི་རྒྱུ་མཚན་དེ་རྣམ་དག་ཡིན་བསམ་གི་ཡོད། ག་རེ་ཟེར། ཁོ་ང་ལ་གནོད་པ་བྱས་སོང་ཟེར། ང་ཁོ་ལ་ཁོང་ཁྲོ་ཟ་ད་ཟ་ཟེར། ང་ཁོ་ལ་དགའ་པོ་བྱེད་དགོས་པའི་རྒྱུ་མཚན་ཡོད་མ་རེད་ཟེར། ཁོ་ང་ལ་གནོད་པ་བྱས་སོང་ཟེར། ད་དེ་ང་ཚོ་གཅིག་མི་རང་ག་ང་དང་ང་ཞེས་བྱ་བའི་གང་ཟག་གི་ད་རྒྱུ་མཚན་ཡོད་དང་མེད་ད་གཅིག་དེ་རེད། ཡིན་ན་དེ་རྒྱུ་མཚན་རྣམ་དག་རེད་པས་ཟེར་ན་མ་རེད། ད་འདི་ནང་ལ་རྒྱུ་མཚན་ག་རེ་གསུངས་འདུག་ཟེར་ཏེ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། ཨ་ནི་འབྱུང་གནས་ཆེ་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། མཁྲིས་པ་ལ་སོགས་པའི་ནད་ན་ཚ་གི་འབྱུང་གནས། སྡུག་བསྔལ་ཚང་མ་འབྱུང་ས་གི་འབྱུང་གནས། དེ་འབྱུང་གནས་དེ་ག་རེ་རེད་ཟེར་དུས་སྒང་ལ་འབྱུང་གནས་ཆེན་པོ་དེ་ང་ཚོ་གི་ཕུང་པོ་དེ་རེད། སྡུག་བསྔལ་དང་དཀའ་ངལ་དང་ན་ཚ་ལ་སོགས་པ་ཚང་མ་གི་འབྱུང་གནས་གི་སེམས་མེད་བེམ་པོ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་མ་ཁྲོ་བ་བྱས་ནས། སེམས་ཡོད་པའི་གང་ཟག་དེ་ལ་ཁྱོད་ག་རེ་བྱས་ནས་ཁོང་ཁྲོ་ལངས་གི་ཡོད་ཟེར། དང་པོ་དེ་དེ་རེད་ད། འདི་མཁྲིས་པ་ལ་སོགས་སྡུག་བསྔལ་གྱི་འབྱུང་གནས་ཆེ་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ག་རེ་བྱས་ནས་ཁྱོད་ཁོ་སྒང་ལ་ཚིག་པ་ཟ་གི་ཡོད། སྡུག་བསྔལ་འབྱུང་ས་ངོ་ནས་དེ་ཁྱེད་རང་ཧ་གོ་མི་འདུག་ཨ། སྡུག་བསྔལ་ག་རེ་ལ་བརྟེན་ནས་འབྱུང་གི་ཡོད་མེད། དཀའ་ངལ་ག་རེ་ལ་བརྟེན་ནས་འབྱུང་གི་ཡོད་མེད། འབྱུང་ས་གཙོ་བོ་དེ་ཁྱེད་རང་ངོ་མ་ཟིན་པ་བྱས་ནས་ཁ་ཐུག་གི་མཐོང་ཡག་གི་གང་ཟག་དེ་ལ་ཚིག་པ་ཟ་བསྡད་ཀྱི་འདུག་ཨ། དེ་འགྲིག་གི་ཡོད་མ་རེད། འདི་མི་རིགས་ཏེ། ག་རེ་ཟེར། ཁོ་ང་ལ་གནོད་པ་བྱས་སོང་། དེ་འགྲིག་གི་མ་རེད་ལབ་པ་ཡིན་ན་དེ་འགྲིག་གི་མ་རེད། མི་རིགས་ཏེ། རང་གི་མཁྲིས་པ་ལ་སོགས་པ་ཆ་སྙོམས་པར་འཁྲུགས་པའི་སྡུག་བསྔལ་གྱི་འབྱུང་གནས་ཆེན་པོ་ལ་མི་ཁྲོ་བར། སེམས་ཡོད་སྐྱེ་བོ་རྣམས་ལ་ཅི་སྟེ་ཁྲོ། དེ་རེད། སྡུག་བསྔལ་གྱི་འབྱུང་གནས། སོ་སོ་གི་དཔེར་ན་ལུས་པོ་ལྟ་བུ་ལ་མ་ཁྲོ་བ་བྱས། སེམས་ཡོད་པའི་གང་ཟག་དེ་ལ་ག་རེ་བྱས་ནས་ཁྲོ་གི་ཡོད། དེ་རེད། དཔེར་ན་ང་ཚོ་ན་ཚ་ཟེར་ཡ་དེ་ག་རེ་རེད་ཟེར། ཁོ་ན་ཚ་དང་སྡུག་བསྔལ་ཟེར་ཡ་དེ་གཙོ་བོ་དཔེར་ན་ང་ཚོ་ན་ཚ་འདྲ་བོ་ཡིན་པ་ཡིན་ན། འབྱུང་བ་འཕེལ་བའམ་ཟད་པའམ་འཁྲུགས་པ། འོ་དེ་འཕེལ་བ། ཟད་པ། འཁྲུགས་པ། དེ་གསུམ་པོ་གང་རུང་གི་ཐོག་ནས་ད་ང་ཚོ་ལ་ན་ཚ་དེ་སྐྱེ་གི་ཡོད་རེད། དེ་ཚོ་ཚང་མ་ད་ང་ཚོ་ལུས་པོ་འདི་ཡོད་པའི་རྒྱུ་མཚན་གྱིས་རེད་བ། བར་རིག་བར་རིག་དེ་ཉིད་པའི་འབྱུང་བ་དེ་ཚོ་ཤུགས་ཆེ་རུ་འགྲོ་ནས་ན་ཚ་ཡོང་གི་རེད། བར་རིག་བར་རིག་འབྱུང་བ་དེ་ཚོ་ཤུགས་ཆུང་རུ་འགྲོ་ནས་ན་ཚ་ཡོང་གི་རེད། བར་རིག་བར་རིག་འབྱུང་བ་དེ་ཚོ་ཕན་ཚུན་འཁྲུགས་ནས་དེ་ནས་ན་ཚ་ཡོང་གི་རེད། འོ་དེ་འདྲ་གཅིག་མ་གཏོགས་དེ་གསུམ་པོ་གང་རུང་གི་སྒོ་ནས་མ་གཏོགས་ན་ཚ་དེ་ཡོང་ཡ་ཡོད་མ་རེད་བ། དེ་ཚོ་ཚང་མ་དེ་ལུས་པོ་འདི་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་སེམས་ལ་བརྟེན་ནས་ཡོང་གི་ཡོད་མ་རེད། ང་ལ་བརྟེན་ནས་ཡོང་གི་ཡོད་མ་རེད་བ། འོ་དེ། ད་ཅི་སྟེ་ཁྲོ་ཟེར། ད་དེའི་འོག་ཏུ་ལ་འདི། ག་རེ་རེད་ཟེར་དུས་སྒང་ལ། ཁོ་ད་གིན་ག་རེ་ཟེར། ཁྱོད་རང་མཁྲིས་པ་ལ་སོགས་པའི་ན་ཚ་དེ་ཚོ་འབྱུང་རྐྱེན་ངོས་ནས་དེ་ལ་མི་ཁྲོ་བ་བྱས་ནས་གང་ཟག་དེ་ལ་ག་ནས་བྱས་ནས་ཁྲོ་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་ཉོན་མོངས་ལ་སོགས་པ་འབྱུང་ས་དེ་ལ་མ་ཁྲོ་བ་བྱས། ཁོ་ཉོན་མོངས་ཅན་གང་ཟག་ཕར་ཕྱོགས་ཁོང་ཁྲོ་ཟ་མཁན་གྱི་གང་ཟག་དེ་ཁོ་ག་འདྲ་བྱས་ནས་ཁོང་ཁྲོ་ཟ་གི་ཡོད་མེད་ཀྱི་ཁོ་རྒྱུ་རྐྱེན་ལ་མ་ཁྲོ་བ་བྱས་ནས་གང་ཟག་དེ་ལ་ཁྲོ་ཡ་ཡོད་མ་རེད་ལབ་ཚར་རེད་བ། ད་དེ་འདྲ་ལ་འོང་དུས་སྒང་ལ་འདི་དེའི་འོག་ཏུ་ལ་དོགས་པ་དེ་ལ་ཡང་དོགས་སློང་བྱས་ནས། མཁྲིས་པ་སོགས་རྐྱེན་གྱིས་རང་དབང་མེད་པར་བྱུང་བས་མི་ཁྲོའོ་ཞེ་ན། མཁྲིས་པ་ལ་སོགས་པའི་ན་ཚ་དང་ད་ན་ཚ་གི་རྒྱུ་དང་དེ་ནི་ན་ཚ་ལ་སོགས་པ་ཁོ་རང་དབང་མེད་པར་ཡོང་རེད་བ། ཁོ་ཚོ་ལ་དེ་ནི་ཁོ་ཚིག་པ་ཟ་ཡ་ཡོད་མ་རེད། ཁོ་ལ་ཁོང་ཁྲོ་བསྟན་ཡ་ཡོད་མ་རེད། ག་རེ་རེད། ཁོ་དབང་མེད་ཀྱི་ཡོང་རེད་བ། དེ་ང་ཚོ་ལབ་གི་འདུག་ཁོ་ལ་ན་ཚ་དབང་མེད་ཀྱི་ཡོང་རེད། འོ་ཅིག་དཔེ་ན་ནས་དེ་ནས་སྐད་བརྒྱབ་ནས་དཔེ་ཅིག་ཞེ་པོ་ཅིག་བྱས་བསྡད་མཁན་དེ་ཡིན་པ་ཡིན། ཁོ་དེ་ནད་པ་དེ་ལ་ང་ཚོ་ཁོང་ཁྲོ་ཁྱོན་ནས་ལངས་གི་མི་འདུག་ཁོ་ག་རེ་མི་དགོས་ག་རེ་བྱས་དཔེ་ཅ་ལག་བཅག་དེ་འདྲ་བྱས་པ་ཡིན། ཨ་སྙིང་རྗེ་ཁག་ཡོད་མ་རེད། ཁོ་ན་ཚ་དབང་གི་རེད། ང་ཚོ་དེ་ལབ་གི་འདུག་འོ། ན་ཚ་དབང་གི་རེད། འོ་དེ་འདྲ་འོ་ན་ན་ཚ་དེ་ག་འདྲ་བྱས་ནས་བྱུང་རེད། ན་ཚ་དེ་རང་དབང་མེད་པ་བྱས་ནས་ཁོ་ལ་བྱུང་རེད་མ་གཏོགས་རང་དབང་ཡོད་པའི་ཐོག་ནས་བྱུང་ཡོད་མ་རེད། དེ་ཆ་ནས་ན་ཚ་ལ་ཁྲོ་དགོས་ཁྲོ་ཡག་གི་རྒྱུ་མཚན་མི་འདུག་ཨ་ཟེར། དོགས་པ་དེ་དེ་རེད་ད། འོ་མཁྲིས་པ་ལ་སོགས་པའི་དེ་འདྲ་གི་རྐྱེན་དེ་ཚོ་ལ་སྡུག་བསྔལ་དེ་ཚོ་ལ་ང་ཚོ་ཁོ་ལ་ཁོང་ཁྲོ་བསྟན་ཡ་ཡོད་མ་རེད། ག་རེ་བྱས་རེད། ཁོ་ཚོ་ལ་རང་དབང་ཡོད་མ་རེད། རང་དབང་མེད་པ་བྱུང་རྒྱུ་རེད། དེ་ཡིན་དུས་ཁོ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ལབ་ན། འོ་དེ་མི་ཁྲོའོ་ཞེ་ན། གང་ཟག་ལ་ཡང་ཁྲོ་བར་མི་རིགས་པར་ཐལ། ད་ང་ཚོ་མཚན་ཉིད་པའི་སྐད་ཆ། གང་ཟག་དེ་ལ་ཕར་ཕྱོགས་ཁོང་ཁྲོ་ཟ་བསྡད་མཁན་གང་ཟག་དེ་ལ་ཡང་ཁྲོ་ན་འགྲིག་གི། ཁོང་ཁྲོ་ལངས་ན་འགྲིག་གི་མ་རེད། ཁོ་ལ་ཁ་ཐུག་གང་ཟག་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། ཁོ་ཁོང་ཁྲོ་ཟ་ཡ་དེ་ཡང་། ཁོ་རྐྱེན་གཅིག་གི་དབང་གིས་ཡོང་གི་ཡོད་རེད་མ་གཏོགས་རང་དབང་གི་ཐོག་ནས་རྩ་བ་ཉིད་ནས་ཁོང་ཁྲོ་ཟ་ཡོད་མ་རེད། ཁྱེད་རང་ལ་གནོད་པ་བྱེད་ཡ་དེ་ཡང་དེ་དག་ཁྱེད་རང་ལ་གནོད་པ་བྱེད་པ་ཚིག་རྩུབ་སྨྲ་བ་ལ་སོགས་པ་དང་ཁྱེད་རང་ལ་བརྡེག་པ་དང་ད་དེ་ལ་སོགས་པའི་ཁྱེད་རང་ལ་གནོད་པ་དངོས་ཤུགས་བརྒྱུད་གསུམ་གྱི་མི་དེ་གིས་སོ་སོ་ལ་གནོད་པ་བྱས་ཡོད་པ་ཡིན་ན་ཡང་། དེ་གནོད་པ་བྱེད་ཡ་དེ་བསམ་བཞིན་ཤེས་བཞིན་དུ་ཁྱེད་རང་ལ་གནོད་པ་བྱས་རེད་པས། རང་དབང་གི་ཐོག་ནས་གནོད་པ་བྱས་རེད་པས། རྩ་བ་ཉིད་ནས་མ་རེད། འོ་ན་ག་རེ་རེད་ཟེར་ན་རྐྱེན་གཞན་གྱི་སྟོབས་ཀྱིས་ཁོ་ལ་སྐུལ་མ་བྱས། དེའི་སྟོབས་ཀྱིས་ཁོ་ལ་རང་དབང་མེད་པ་བྱས་ནས་ང་ལ་གནོད་པ་བྱས་རེད། འདི་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། རྐྱེན་གཞན་གྱིས་སྐུལ་མ་བྱས་པ་ལ་བརྟེན་ནས་ཁོ་གིས་ཁྱེད་རང་ལ་གནོད་པ་བྱས་རེད་མ་གཏོགས་ཁོ་རང་གི་རང་སྟོབས་ཀྱི་ཐོག་ནས་དང་རང་དབང་ཡོད་པའི་ཐོག་ནས་མ་རེད། དཔེར་ན། ཡང་དཔེ་ཅིག་བཞག་འདུག་དཔེར་ན་མི་འདོད་བཞིན་དུ་ཡང་། སོ་སོ་ལ་འདོད་པ་མེད་བཞིན་དུ། ནན་དུ་འབྱུང་བར་འགྱུར་བ་ལྟར། འོ་དེ། དཔེར་ན་ང་ཚོ་ལ་ཡང་སོ་སོ་ལ་ཅིག་མགོ་ན་ཚ་གྲོད་ཁོག་ན་ཚ་ཡང་ན་འོ་དེ་འདྲ་གི་ན་ཚ་སྡུག་ཅག་ཅིག་ན་བ་ཡིན་ན། དཔེར་ན་དེ་རིང་སང་ཉིན་ད་ང་ཚོ་མཐོང་ཆོས་ལ་ཡོད་པའི་ང་ཚོ་ཚང་མ་ཞེན་བསྡད་ས་གི་རྒྱ་ནག་ནས་མཆེད་པའི་ཡམས་ནད་འདི། དེ་སོ་སོ་ལ་འདོད་པ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ན་འདོད་པ་མེད་བཞིན་དུ་འཛམ་བུ་གླིང་ལ་དཀའ་ངལ་ཅིག་སྤྲད་བསྡད་འདུག་དེ། མ་གཏོགས་དེ་ང་ཚོ་འཛམ་བུ་གླིང་ད་ཡིན་ན་ང་ཚོ་འཛམ་བུ་གླིང་ལ་ཡ་དེ་ནས་ནད་ཡམས་ཅིག་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་འོ་དེ་ནས་འདོད་པ་ཡོད་བཞིན་དུ་ཁོ་སོ་སོ་ལ་ན་བཅུག་པ་མ་རེད་བ། ཁོ་རང་དབང་མེད་པར་ན་བ་རེད་བ། རང་དབང་མེད་པར་ན་ཚ་དེ་ནས་ཡོང་གི་ཡོད་རེད་བ། འོ་དེ། དེ་དཔེར་ན་མི་འདོད་བཞིན་དུ་ཡང་། སོ་སོའི་འདོད་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ནན་དུ་འབྱུང་བར་འགྱུར་བ་ལྟར། འོ་དེ་ནི། སོ་སོ་ལ་འདོད་པ་མེད་བཞིན་དུ་རྒྱ་ནག་ནས་མཆེད་པའི་ན་ཚ་སྡུག་ཅག་དེ་འབྱུང་གི་ཡོད་རེད་བ། དེ་དཔེ་རེད་དཔེ། འབྱུང་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར། བྱས་ཙང་སོ་སོ་ལ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད་བ་ཡ། ང་ཚོ་མི་གཅིག་སོ་སོ་འདོད་པ་ཡོད་བཞིན་དུ་ང་ཁོང་ཁྲོ་ལངས་གི་ཡིན་ཟེར་མཁན་སུ་གང་ཡོད་ཀྱི་མ་རེད་བསམ་གི་འདུག་ད་འདོད་ཆགས་ཟེར་ཡ་འདྲ་བ་དང་དེ་ཚོ་ག་རེ་རེད་ཟེར་དུས་གང་ལ་ཁོ་དཔེ་གཡོ་སྒྱུ་ཆེན་པོ་དང་འདོད་ཆགས་ཟེར་ཡ་དང་ཧ་ཅང་གི་ཁོ་སྡུག་ཅག་ཅིག་ཡིན་སོང་ལ་ཁོ་ཕར་ཕྱོགས་རང་བཞིན་གྱི་ལྟ་ན་ཁོ་འཇམ་པོ་ཡིན་པ་གང་ཞིག་ལ་དཔེ་ཕུག་ཏུ་དཔེ་ནག་པོ། ཁ་འཇམ་ཁོང་བཙོག་འདོད་ཆགས་ཟེར་ཡ་དེ་དཔེ་སྤྱི་བཏང་གི་ཆ་ནས་ཁོ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ཡིན་པ་གང་ཞིག་ལ་ཁོ་སྦུག་ནས་དཔེ་གཡོ་སྒྱུ་ཚང་མ་དེ་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད་བ་ད། འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་ཁ་ཐུག་ལྟ་བ་ཡིན་ན་ཁོ་འཇམ་པོ་སྙིང་རྗེ་པོ་ཅིག་འདུག་བསམ་པ་འདྲ་བོ་ཅིག་ད་འདོད་ཆགས་དང་ལེན་བྱེད་མཁན་མང་པོ་ཡོད་རེད་མ་གཏོགས་ཁོང་ཁྲོ་དང་ལེན་བྱེད་མཁན་སུ་གང་ཡོད་མ་རེད་ད། མི་འདོད་བཞིན་དུ་སོ་སོ་གི་སེམས་ཀྱི་འཁྲུལ་རྐྱེན་གྱི་དབང་གིས་སོ་སོ་གི་རྒྱུད་ལ་ཁོང་ཁྲོ་སྐྱེ། དེ་ཁོང་ཁྲོ་ལ་སླེབས་ནས་ཕར་ཕྱོགས་དེ་ལ་གནོད་པ་བྱེད་མཁན་ཅིག་མ་གཏོགས་འདོད་པ་ཡིན་ཞིང་ཧ་ད་དེ་རིང་ན་ང་དངོས་གནས་དྲང་ནས་ལྷོད་ལྷོད་བསྡད་ནས་ང་ཁོང་ཁྲོ་ཡག་པོ་ཞིག་ཟ་དགོས་ཀྱི་འདུག་ཨ་ཟེར་མཁན་སུ་གང་ཡོད་མ་རེད་བ་ཡ། དེ་ད་ག་ནང་བཞིན་གྱི་ཅིག་གྲོགས་པོ་གྲོགས་མོ་ཅིག་དེ་རིང་ང་གཉིས་པའི་ཁོང་ཁྲོ་ཅིག་ཟ། དེ་ནི་དེ་རིང་ག་རེ་ཡིན་ན་ལྷོད་ལྷོད་འདྲ་བོ་ཅིག་དེ་ཡང་ང་གཉིས་གཉིས་ཀ་ཁོང་ཁྲོ་ཅིག་ཟ་ལབ་མཁན་སུ་གང་མི་འདུག་ཨ་ཡ། འོ་ཅེ། བྱས་ཙང་དེ་ཡོད་མ་རེད། འོ་ཁོར་མི་འདོད་བཞིན་འདོད་པ་མེད་བཞིན་དུ་རང་དབང་མེད་བཞིན་དུ་སོ་སོ་གི་རྒྱུད་ལ་ཁོང་ཁྲོ་མངོན་དུ་གྱུར་ཡོང་གི་རེད། འདོད་པ་མེད་བཞིན་དུ་རང་དབང་མེད་བཞིན་དུ་ཁོང་ཁྲོ་མངོན་དུ་གྱུར་པའི་ཐོག་ནས་ཨ་ནི་ཕ་རོལ་དེ་གི་སོ་སོ་ལ་དེ་ནི་དེ་འདྲ་གི་རྐྱེན་ཅིག་འཕྲད་འོང་དུས་གང་ལ་དེ་ནི་སོ་སོ་ལ་རང་དབང་མེད་པའི་ཐོག་ནས་སོ་སོ་ལ་ཚིག་རྩུབ་པོ་ལབ་པའམ་གནོད་པ་བྱེད་ཡ་དེ་རང་དབང་མེད་པའི་ཐོག་ནས་ཡོང་གི་ཡོད་རེད། དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར། ནན་ཏན་གྱི་ཐོག་མི་འདོད་བཞིན་དུ་སོ་སོ་གི་རྒྱུད་ལ་ཉོན་མོངས་དེ་སྐྱེ། ཉོན་མོངས་དབང་གིས་སེམས་རྒྱུད་དཀྲུགས། སེམས་རྒྱུད་དཀྲུགས་པ་ལ་བརྟེན་ནས་ལུས་ངག་གི་བྱ་བ་དེ་ཐོན་ཡོང་གི་ཡོད་རེད། ཉོན་མོངས་ཅན་གྱི་གང་ཟག་དེ་དག་ཀུན་ཀྱང་དེ་ཚོ་ཚང་མ་ཡང་། དེ་དག་ཀུན་ཀྱང་ཟེར་དུས་ག་ལ་ཉོན་མོངས་ཅན་གྱི་གང་ཟག་དེ་དག་ཚང་མ་ཡང་། ཉོན་མོངས་པའི་རྐྱེན་གྱིས་བསྐུལ་བས་ཁོ་ལ་རང་དབང་མེད་པའི་ཕྱིར། ཁོ་ལ་ཁོང་ཁྲོ་ཟ་མི་རིགས་ཏེ། ཁོ་ལ་ཡང་རང་དབང་མེད་པའི་ཕྱིར། རྒྱུ་མཚན་དེ་རེད་ད། ད་གིན་མཁྲིས་པ་ལ་སོགས་པའི་ན་ཚ་ལ་ཨ་ནི་ཁོང་ཁྲོ་ཟ་མི་རིགས་ཏེ། དེ་རང་དབང་མེད་པར་བྱུང་བའི་ཕྱིར། རྒྱུ་མཚན་དེ་རེད་བ། ང་ཚོ་གི་དོགས་པ་དེ་དེ་རེད་བ། དེ་ནས་ཡིན་པ་ཡིན་ན་ཁོང་ཁྲོ་ལངས་དེ་ཉིད་ང་ལ་གནོད་པ་སྐྱེལ་གྱི་གང་ཟག་དེ་ལ་ཡང་དེ་ནས་ཁོ་ལ་ཡང་དེ་ནས་ཁོང་ཁྲོ་ཟ་མི་རིགས་ཏེ། འོ་ཁོ་ལ་ཡང་རང་དབང་མེད་པའི་ཕྱིར། རྒྱུ་མཚན་དེ་རེད་དེ། དཔེར་ན་མི་འདོད་བཞིན་དུ་ཡང་། རྐྱེན་ཚང་བས་ནན་དུ་འབྱུང་བར་འགྱུར་བ་ལྟར། བྱས་ཙང་སོ་སོ་འདོད་པ་མེད་བཞིན་དུ་ན་ཚ་དེ་འབྱུང་བའི་རྐྱེན་དེ་ཚང་འོང་དུས་གང་ལ་ན་ཚ་དེ་སླེབས་འོང་གི་རེད། འབྱུང་བ་ལྟར་དེ་བཞིན་དུ་ཞེ་སྡང་ཡང་། གང་ཟག་དེ་མི་འདོད་བཞིན་དུ་ཡང་ཡིད་མི་བདེ་ལ་སོགས་པའི་རྒྱུ་རྐྱེན། བྱས་ཙང་གང་ཟག་དེ་གི་རྒྱུད་ལ་ཁོང་ཁྲོ་དེ་ཡང་། ཁོང་ཁྲོ་གི་རྒྱུ་རྐྱེན་ཡིད་མི་བདེ་བ་ལ་སོགས་པ་ཁོང་ཁྲོའི་རྒྱུ་རྐྱེན་དེ་ཏག་ཏག་ཚང་འོང་དུས་གང་ལ་གང་ཟག་དེ་དེའི་རྒྱུད་ལ་ཁོང་ཁྲོ་དེ་སྐྱེ་ཡོང་གི་རེད། གང་ཟག་དེའི་རྒྱུད་ལ་ཁོང་ཁྲོ་དེ་སྐྱེ་འོང་དུས་དེ་ནི་གང་ཟག་དེ་གི་ཚིག་རྩུབ་པོ་ལབ་དགོས་རེད། ཤི་གི་རེད། འདྲ་མི་འདྲ་བྱེད་ཡོང་གི་རེད། དེ་ཁོ་ཁོང་ཁྲོ་གི་སྐུལ་མ་བྱས་ནས་ཁོང་ཁྲོ་གི་གཞན་དབང་དུ་སོང་བའི་ཐོག་ནས་ཡོང་གི་རེད་མ་གཏོགས་ཁོ་རང་ལ་རང་དབང་མི་འདུག་ཨ། འོ་དེ། མི་འདོད་བཞིན་དུ་ཡང་ཡིད་མི་བདེ་ལ་སོགས་པའི་རྒྱུའི་ནན་གྱིས་ཉོན་མོངས་འབྱུང་བར་འགྱུར་བའི་ཉོན་མོངས་ཁོང་ཁྲོ་དེ་པའི་རྒྱུ་རྐྱེན་ལ་བརྟེན་ནས་རང་དབང་མེད་པར་འབྱུང་འགྲོ་གི། ཁོང་ཁྲོ་གི་རྒྱུ་རྐྱེན་དེ་ཚོགས་སོང་ན་ཁོང་ཁྲོ་སྐྱེ་ཡོང་གི། ཁོང་ཁྲོ་སྐྱེ་ཡོང་དུས་ག་ལ་སེམས་རྒྱུད་དཀྲུག་ཡོང་གི་རེད། ཁྲོ་ན་ཉོན་མོངས་ལ་ཁྲོ་བར་རིགས་ཀྱི་གང་ཟག་ལ་ཁྲོ་བར་མི་རིགས་སོ། ད་གལ་སྲིད་ཉི་མས་ཁྱོད་རང་ཁོང་ཁྲོ་བསྟེན་པ་ཡིན་ན། གལ་སྲིད་ཉི་མས་ཁྱེད་རང་ཁོང་ཁྲོ་བསྟེན་དགོས། སྤྱིར་བཏང་གི་ཆ་ནས་ཁོང་ཁྲོ་བསྟེན་རིགས་ཀྱི་མ་རེད། གལ་སྲིད་ཉི་མས་ཁོང་ཁྲོ་བསྟེན་དགོས་ཀྱི་ཡོད་པ་ཡིན་ན། ངེས་པར་དུ་གང་ཟག་དེ་གི་རྒྱུད་ཀྱི་ཁོང་ཁྲོ་དེ་ལ་ཁྱེད་རང་ཁོང་ཁྲོ་ཟ་དགོས་རེད། འོ་དེ་ལ། ཁྲོ་ན་གལ་སྲིད་ཉི་མས་ཁྱེད་རང་ཁོང་ཁྲོ་ཁོ་དངོས་གནས་ཁྱེད་རང་ཁོང་ཁྲོ་ངེས་པར་དུ་ཟ་དགོས་ཀྱི་ཡོད་པ་ཡིན་ན་ཁོ་གི་རྒྱུད་ཀྱི་ཁོང་ཁྲོ་ལ་ཁོང་ཁྲོ་ཟ་དགོས་ཀྱི་ཡོད་རེད་མ་གཏོགས་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ག་རེ་ཁོ་རང་དབང་མེད་པ་རེད་བ། འོ་དེ་རེད། ད་ལྟ་ད་དེ་འོག་ཏུ་ལ་ཡང་དཔེ་ཡག་པོ། གཉིས་པ་ནི། ཁྲོ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པ། ཡང་གང་ཟག་དེ་ཡང་ཁོ་ཁོང་ཁྲོ་དེ་ཁོ་རང་སོ་སོ་འདོད་པ་ཡོད་བཞིན་དུ་ཁོང་ཁྲོ་ལངས་པ་རེད་པས། རྩ་བ་ཉིད་ནས་མ་རེད། འོ་དེ་འདྲ་སོང་དུས་ཡང་དེ་ལ་དོགས་པ་ག་རེ་སློང་འདུག་ཟེར་འདི། ཕ་རོལ་པོ་གནོད་པ་བྱ་བར་བསམ་པའི་ཉོན་མོངས་དང་མི་མཚུངས་སོ་ཞེ་ན། དེ་རེད་ད། ཡང་གཅིག་ག་རེ་ཡོད་རེད་ཟེར་ན། ཕར་ཕྱོགས་མི་དེ་ང་ལ་གནོད་པ་བྱེད་དགོས་བསམ་ནས་ནི་གནོད་པ་བྱེད་རེད་ཟེར། ཉོན་མོངས་དང་མཚུངས་ཀྱི་མ་རེད་ཟེར། ཉོན་མོངས་ཁོ་རང་ཁོའི་རྒྱུད་ཀྱི་ཁོང་ཁྲོ་ལ་ང་ལ་གནོད་པ་བྱེད་དགོས་བསམ་ནས་ཁོང་ཁྲོ་དེ་སྐྱེ་གི་ཡོད་མ་རེད་ཟེར། གང་ཟག་དེ་ག་རེ་རེད་ཟེར། ང་ལ་གནོད་པ་བྱེད་དགོས་བསམ་གི་ཡོད་རེད་ཟེར། དེ་ནི་ཁོ་གི་རྒྱུད་ཀྱི་ཁོང་ཁྲོ་ལ་ང་ཚོ་ཁོང་ཁྲོ་ཟ་ན་ཟ་དགོས་ཡ་གི་རྒྱུ་མཚན་མི་འདུག་ཟེར། ག་རེ་བྱས་རེད་ཟེར། ཁོའི་རྒྱུད་ཀྱི་ཁོང་ཁྲོ་དེ་གིས་ང་ལ་གནོད་པ་བྱེད་དགོས་བསམ་གི་ཡོད་མ་རེད་ཟེར། འོ་ན་གང་ཟག་དེ་ལ་ཁོང་ཁྲོ་ཟ་དགོས་དེ་ག་རེ་རེད་ལབ་ན། གང་ཟག་དེ་ང་ཁོ་ལ་གནོད་པ་བྱེད་དགོས་བསམ་གི་ཡོད་རེད། འོ་དེ་བྱས་ནས་ཁོ་གཉིས་འདྲ་གི་མ་རེད་ཟེར་ཏེ། ཕ་རོལ་པོ་གནོད་པ་བྱ་བར་བསམ་པས། གང་ཟག་དེས་ང་ལ་གནོད་པ་བྱེད་དགོས་བསམ་བསྡད་དགོས་རེད། ཉོན་མོངས་དང་མི་མཚུངས། ཁོའི་རྒྱུད་ཀྱི་ཁོང་ཁྲོ་དང་མཚུངས་གི་མ་རེད། ཁོང་ཁྲོ་དེ་ང་ལ་གནོད་པ་བྱེད་དགོས་བསམ་གི་ཡོད་མ་རེད། འོ་ད་དེ་གི་དེ་འདྲའི་ཅིག་གི་ང་ཚོ་ཡང་དོགས་སློང་ཧ་ལས་ལས་དངོས་གནས་དྲང་གནས་སྐྱོན་ཅིག་དེ་ག་ཚད་ཅིག་ཁོ་མ་གར་ཟ་ཅིག་སངས་རྒྱས་ཀྱི་གསུང་རེད་ཟེར་ལུང་ཙམ་མ་ཡིན་པ། ཁོ་རིགས་པ་ང་ཚོ་མངོན་སུམ་ང་ཚོ་གི་གང་དོགས་པ་ཡོད་པ་དེ་ཡར་བསླངས། ཡང་དེ་གི་དོགས་པ་དེ་སེལ། ཡང་དོགས་པ་ཡར་བསླངས། དེའི་དོགས་པ་རིགས་པ་པས་རིགས་པ་ནས་རིགས་པ། རིགས་པ་ནས་རིགས་པ་དེ་པ་མངོན་སུམ་གྱི་ང་ཚོ་དངོས་སུ་མཐོང་ཡ། ང་ཚོ་ཉམས་མྱོང་གིས་གྲུབ་ཐུབ་ཡ་དེ་འདྲའི་གསུངས་བཞག་འདུག་ད་ནི་ནོ་དེ་རེད། འདི་ཡ། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། དེ་རེད། དང་པོ་ནི་ང་ཁོ་མགོ་ལ་ཁོང་ཁྲོ་ཟ་དགོས་ཟ་གི་ཡིན། ཁོ་ལ་གནོད་པ་བྱེད་དགོས་བསམ་མཁན་སུ་གང་ཡོད་མ་རེད་ཟེར་བ་དེ། ཡིན་ནའང་ཁོ་ཁོང་ཁྲོ་སྐྱེས་འདི་སླེབས་འོང་དུས་གང་ལ་ཁོ་ཇི་ལྟར་ཟེར་ན། ཁོ་རང་བཞིན་གྱིས་ཁོ་ལ་ཁོང་ཁྲོ་ཟ་ཡོང་གི་ཡོད་རེད། ད་ཇི་ལྟར་ཟེར་ན་རང་དབང་མེད་པ། རང་དབང་མེད་པ་དབང་མེད་ཀྱི་ཐོག་ནས་ཁོང་ཁྲོ་ཟ་ཡོང་གི་ཡོད་རེད་མ། ཁོ་ལ་ཁྱེད་རང་ལ་གནོད་པ་བྱེད་ཡོང་གི་ཡོད་རེད་མ་གཏོགས། དང་པོ་ནས་ཁོ་ལ་གནོད་པ་བྱེད་དགོས་ཀྱི་བསམ་པའི་འགྲོ། ཁོང་ཁྲོ་གི་ཁྱོན་ནས། ཁོང་ཁྲོ་ཁྱོན་ནས་མེད་པ་བྱས་ནས་ཁོ་ལ་གནོད་པ་བྱེད་དགོས་བསམ་མཁན་སུ་གང་ཡོད་མ་རེད། འོ་དེ་ལ། འདི་ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། ཇི་ལྟར་ཟེར་ན་རང་དབང་མེད་པ། རང་དགར་ཁྲོ་བ་ཟེར། འོ་དེ། བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། བྱས་ཙང་། དང་པོ་ནི་ང་ཁོ་ལ་ཡ་དེ་གནོད་པ་བྱེད་དགོས། ཁོ་ལ་ཁོང་ཁྲོ་ཅིག་ཟ་དགོས་འདུག་བསམ་པའི་ང་ཚོ་དེ་གི་བསམ་བློ་དེ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་ཁོ་ཁོང་ཁྲོ་གི་དབང་གིས་ཟེར་ན་མི་འདུག་དེ་གི་ཁོ་རང་པས་རང་གི་ངང་གིས་ཕར་ཕྱོགས་དེ་ལ་ཡ་ཨ་ནི་ཁོང་ཁྲོ་ཟ་ཡོང་གི་རེད། རང་དགར་གི་ཐོག་ནས་ཟ་ཡོང་གི་ཡོད་རེད། ཨ་ནི་ཁོང་ཁྲོ་ཡ་ང་སྐྱེ་དགོས་བསམ་ཡ་འགྲོ་བ་དེ་དེ་འདྲ་ད་རང་ཁོ་ལ་ཡོད་མ་རེད། ང་སྐྱེ་དགོས་བསམ་ཡ་འགྲོ་ཡོད་ད་ཡོད་མ་རེད། ཁོ་རྒྱུ་རྐྱེན་དེ་ཚོགས་འོང་དུས་གང་ལ་ཁོང་ཁྲོ་ངང་གིས་སྐྱེ་ཡོང་གི་ཡོད་རེད། འོ་དེ་ལ་འོ་དེ། ད་འདི། ཁྲོ་བ་རྒྱུ་རྣམས་ཀྱིས་བསྐྱེད་པར་བྱ་ཞེས་མ་བསམས་ཀྱང་། རྒྱུ་ཚང་བའི་སྐྱེ་བོ་རྣམས་ནི། ཅི་ན་རང་དབང་རང་དགར་ཁྲོ་བར་སྐྱེ་ལ། བྱས། ཁོང་ཁྲོ་ང་སྐྱེ་དགོས་བསམ་ཡ་འགྲོ་དེ་འདྲ་ཡོད་མ་རེད་དེ། ཡིན་ན་ཁོ་རྒྱུ་རྐྱེན་དེ་ཚང་འོང་དུས་གང་ལ་གང་ཟག་དེའི་རྒྱུད་ལ་ཁོང་ཁྲོ་དེ་སླེབས་ཡོང་གི་རེད། གང་ཟག་དེའི་རྒྱུད་ལ་ཁོང་ཁྲོ་དེ་སླེབས་འོང་དུས་ལ་གང་ཟག་དེ་རང་དགར་གྱི་ཐོག་ནས་ད་སུ་དང་སུས་གང་ལ་ཡིན་ན་ཁོང་ཁྲོ། ང་ཚོ་ཡིན་ན་དེ་རིང་སང་ཉིན་རླུང་བསྟེན་ཟེར་གི་འདུག་འོ་དེ་ཅིག་དེ་རིང་སང་ཉིན་མི་མང་པོ་ཅིག་གིས་རླུང་བསྟེན། ཁོ་རླུང་ལངས་སོང་། ཁོ་དེ་ཅིག་ཅིག་དོན་དག་རླུང་ལངས་སོང་ཟེར་ཡ་དེ་ཕྱོགས་གཅིག་ནས་ཡག་པོ་ཅིག་རེད། འོ་དེ། ཁོ་ག་རེ་རེད་ཟེར་ཏེ་ཁོང་ཁྲོ་དེ་ལངས་ཡོང་དུས་གང་ལ་དཔེ་ག་རེ་ཟེར། གདོང་པ་དེ་ཚོ་ཚང་མ་དམར་པོ་ཆགས་འགྲོ་ཡ་དེ་གཙོ་བོ་དེ་ཁོང་ཁྲོ་གི་རླུང་ལ་བརྟེན་ནས་ཁྲག་དེ་ཚོ་ཚང་མ་དེ་སླེབས་ཡོང་གི། འོ་དོན་དག་དེ་ནི་ཁོང་ཁྲོ་དེ་སླེབས་ཡོང་དུས་གང་ལ་དེ་ནི་སུས་གང་ལ་ཡིན་ན་ཁོང་ཁྲོ་བསྟེན་གི་རེད། མ་གཏོགས་ང་གང་ཟག་འདི་གང་ལ་ཁོང་ཁྲོ་བསྟེན་གི། འདི་ལ་བསྟེན་གི་མེད། འདི་ལ་བསྟེན་གི་ཟེར་ཡ་འགྲོ་ཡོད་མ་རེད། ཡ་དེ་མི་འདུག་ཡ། མི་གཅིག་ཁོང་ཁྲོ་ཅིག་ཟ་སོང་པ་ཡིན་ན་སོ་སོ་དགའ་པོ་ཉེ་པོ་སུ་དང་སུ་ཡིན་པའི་གང་ལ་ཡ་ཁོང་ཁྲོ་བསྟེན་གི་འདུག་ཡ། འོ་འདིར། ཉོན་མོངས་བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཉོན་མོངས་སྐྱེ་དགོས་བསམ་ཡས་དེ་འདྲ་ཅིག་ད་གིན་དང་པོ་དེ་ཁོང་ཁྲོ་ལ་སྐྱེ། ད་ནི་ཐ་མ་དེ་ཉོན་མོངས་ལ་སོགས་པ་དེ་ཚོ་ང་སྐྱེ་གི་ཡིན་སྐྱེ་གི་ཡིན་དེ་འདྲའི་བསམ་བློ་མེད་པ་ཡིན་ན་ཡང་། མ་བསམས་ཀྱང་། ཨ་ནི་མ་སོང་ཀྱང་ཁྲོ་བ་དེ་བཞིན་སྐྱེ་བར་འགྱུར། དེ་ནི་ཁོང་ཁྲོ་སྐྱེ་བ་ནང་བཞིན་ཁོང་ཁྲོ་གི་རྒྱུ་རྐྱེན་དེ་ཚང་འོང་དུས་ཁོང་ཁྲོ་དེ་སྐྱེ་ཡོང་གི་རེད། དེ་ནང་བཞིན་ཉོན་མོངས་གཞན་དག་གི་རྒྱུ་རྐྱེན་ཚང་འོང་དུས་ག་ལ་ཨ་ནི་དེ་ནི་ག་རེ་ཟ་ཉོན་མོངས་དེ་ཚོ་ཡང་དེ་ནི་ཁོ་རང་གི་ངང་གིས་སྐྱེ་ཡོང་གི་རེད། དེ་བཞིན་དུ་སྐྱེ་བར་འགྱུར་གྱི། རང་ལ་རང་དབང་མེད་པའི་ཕྱིར་རོ། འོ་ཁོ་ཚོ་ག་རེ་ལ་ཡིན་ན་ཡང་རང་དབང་ཡོད་མ་རེད། ཁོ་རྐྱེན་གཞན་གྱི་སྟོབས་ལ་བརྟེན་ནས་འོ་དེ་ནི་སྐྱེ་ཡོང་གི་རེད། ཡང་ན་ཕྱེད་སྔ་མ་གང་ཟག་དང་ཕྱེད་ཕྱི་མ་ཉོན་མོངས་ཀྱི་རྐྱེན་ལ་བཤད་དོ། ད་འདི་ག་རེ་རེད་ཟེར་ཏེ་ད་གིན་འདི་གང་བྱས་ན་གོང་མ་ལྟར་ཁོང་ཁྲོ་ལ་སྦྱར། ཁོང་ཁྲོ་ལ་ཁོ་རང་སྐྱེ་དགོས་བསམ་ཡང་དེ་འདྲ་མེད་པ་ཡིན་ན་ཁོང་ཁྲོ་གི་རྒྱུ་རྐྱེན་ཚང་འོང་དུས་ག་ལ་ཁོང་ཁྲོ་སྐྱེ་གི་རེད། དེ་ཁོང་ཁྲོ་ནང་བཞིན་གྱི་ཉོན་མོངས་གཞན་དང་གཞན་དང་འདོད་ཆགས་ལ་སོགས་པ་དེ་ཚོ་ཡང་ཁོ་རྐྱེན་གཅིག་ཚང་འོང་དུས་ག་ལ་སྐྱེ་ཡོང་གི་རེད་མ་གཏོགས་ཁོ་རང་ལ་སྐྱེ་དགོས་བསམ་པ་ཡོད་མ་རེད་ཟེར། གཉིས་ཆ་དེ་ཁོང་ཁྲོ་དང་ཉོན་མོངས་ལ་སྦྱར་སོང་བ། ད་ཡང་ན་ཕྱེད་སྔ་མ་གང་ཟག་ལ་སྦྱར། ཕྱེད་སྔ་མ་གང་ཟག་ལ་སྦྱར། ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེས་ཁོ་རང་རང་སྟོབས་ཀྱི་ཐོག་ནས་ཁོང་ཁྲོ་སོ་སོ་གི་རྒྱུད་ལ་ཁྱོན་ནས་མ་སྐྱེས་པར། ཁོ་རང་རང་སྟོབས་ཀྱི་ཐོག་ནས་ང་དེ་ནི་དེ་དང་དེ་ལ་ཁོང་ཁྲོ་ཟ་དགོས། དེ་འདྲ་དེ་ལ་གནོད་པ་བྱེད་དགོས་བསམ་པ་ནི་འོ་དེ་འདྲ་ཡོད་མ་རེད། ཡིན་ན་ཁོང་ཁྲོ་དེ་སླེབས་འོང་དུས་གང་ལ་རང་བཞིན་གྱི་ཨ་ནི་ཕར་ཕྱོགས་དེ་ཚོ་ལ་དེ་ནས་ལུང་བསྟན་གྱི་རེད། ཁོང་ཁྲོ་ཟ་གི་རེད། གནོད་པ་བྱེད་ཀྱི་རེད། ཐ་མ་དེ་ཉོན་མོངས་ལ་སྦྱར་ཟེར་ཏེ་ཐ་མ་དེ་ཁོང་ཁྲོ་ལ་སོགས་པའི་ཉོན་མོངས་ཐམས་ཅད་ལ་སྦྱར། འོ་དེ་ནི་ཁོང་ཁྲོ་ལ་སོགས་པའི་ཉོན་མོངས་དེ་ཚོ་ཚང་མ་ལ་ཡང་ང་སྐྱེ་དགོས་བསམ་ཡག་གི་ཁོ་རང་རང་དབང་གི་ཐོག་ནས་དེ་ཡོད་མ་རེད། ཡིན་ན་ཁོ་རང་རང་སོ་སོ་གི་རྒྱུ་རྐྱེན་དེ་ཚང་འོང་དུས་གང་ལ་ཨ་ནི་ངང་གིས་སྐྱེ་ཡོང་གི་རེད། འོ་དེ་འདྲ་སྦྱར། སྔ་མ་གང་ཟག་དང་ཕྱི་མ་ཉོན་མོངས་ལ་སྦྱར། ད་ལྟ་འདི་གི་ནང་ལ་དང་པོ་མར་འགྲེལ་བཤད་རྒྱག་འོང་དུས་གང་ལ་སྔ་མ་ཁོང་ཁྲོ་ལ་སྦྱར། ཕྱི་མ་དེ་འདོད་ཆགས་ལ་སོགས་པའི་ཉོན་མོངས་ལ་སྦྱར། དེ་ལ་འགྲེལ་བཤད་རྒྱབ་སྟངས་གཉིས་རེད་སོང་། དང་པོ་ཉོན་མོངས་ལ་སྦྱར། ཁོང་ཁྲོ་དེ། ཁོ་རང་སྐྱེ་དགོས་བསམ་པ་དང་ང་ཁྲོ་དགོས་བསམ་པ་མེད་པ་ཡིན་ན་ཡང་ཁོང་ཁྲོ་གི་རྒྱུ་རྐྱེན་ཡིད་མི་བདེ་བ་ལ་སོགས་པ་ཚོགས་འོང་དུས་གང་ལ་ཁོང་ཁྲོ་དེ་སྐྱེ་ཡོང་གི་རེད། ཁོང་ཁྲོ་གི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཁོང་ཁྲོ་ངང་གིས་སྐྱེ་བ་ནང་བཞིན། འདོད་ཆགས་ལ་སོགས་པའི་ཉོན་མོངས་གཞན་དག་ཡང་རང་རང་གི་རྒྱུ་རྐྱེན་དེ་ཚོགས་འོང་དུས་གང་ལ་ཁོ་རང་ལ་སྐྱེ་དགོས་བསམ་པ་མེད་པ་ཡིན་ན་ཡང་རང་བཞིན་གྱིས་སྐྱེ་ཡོང་གི་རེད། འོ་དེ་གཉིས་ཆ་དེ་ཉོན་མོངས་ལ་སྦྱར་སོང་། ད་ཕྱེད་སྔ་མ་གང་ཟག་དང་ཕྱི་མ་ཉོན་མོངས་ལ་སྦྱར་ཟེར་དུས་གང་ལ། ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ། ཁོ་གི་རྒྱུད་ལ་ཁོང་ཁྲོ་མེད་པ་ཡིན་ན་ཡང་ང་ཁོ་ལ་ཁོང་ཁྲོ་ཟ་གི་ཁོ་ལ་གནོད་པ་བྱེད་ཀྱི་ཡིན་བསམ་པ་འགྲོ་དེ་ནི་རང་སྟོབས་ཀྱིས་དེ་འདྲ་ཡོད་རེད་པས། དེ་རྩ་བ་ཉིད་ནས་ཡོད་མ་རེད། ཁོང་ཁྲོ་དེ་སྐྱེ་ཡོང་དུས་གང་ལ་ཡང་དེ་ནི་ཁོ་ལ་རང་དབང་མེད་པ་ཅིག་དེ་དང་དེ་ལ་གནོད་པ་བྱེད་ཡོང་གི་ཡོད་རེད། ཐ་མ་དེ་ག་རེ་ཟེར། ད་ཁོང་ཁྲོ་དང་འདོད་ཆགས་ལ་སོགས་པའི་ཉོན་མོངས་ཚང་མ་ཡང་ང་སྐྱེ་དགོས་བསམ་ཡ་དེ་འདྲ་མེད་པ་ཡིན། ཁོ་རང་ཚོ་རང་རང་སོ་སོ་གི་རྒྱུ་རྐྱེན་དེ་ཚོགས་འོང་དུས་གང་ལ་རང་གི་ངང་གིས་སྐྱེ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་སྦྱར། ད་གསུམ་པ་དེ་ག་རེ་རེད་ཟེར། ཉེས་པ་མཐའ་དག་རྐྱེན་ལས་བྱུང་བའི་རང་དབང་མེད་པ། ད་མདོར་བསྡུས་བཞག་པ་ཡིན་ན་སྡུག་བསྔལ་ཡིན་ན་རེད། སྡུག་བསྔལ་གྱི་རྒྱུ་ཉོན་མོངས་ཡིན་ན་རེད། ད་ང་ཚོ་གི་ཅིག་བྱ་བ་སྡུག་ག་ཡིན་ན་གཞན་ལ་གནོད་འཚེ་ལ་སོགས་པ་དེ་ཚོ་ཚང་མ་ཡང་དོན་དག་རྐྱེན་གཅིག་གི་ཐོག་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད་མ་གཏོགས་སོ་སོ་རང་དབང་གིས་གྲུབ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་གིན་ངས་འདི་ཁོ་རང་བཞིན་གྱིས་སྐྱེ་ཡོང་རེད་ཟེར་ཏེ་རྒྱུ་རྐྱེན་དེ་ཚོགས་སོང་ན་དེ་ནི། རང་གི་ངང་གིས་སྐྱེ་བ་རང་བཞིན་གྱི་རང་དབང་གིས་སྐྱེ་བ་ཟེར་དེ་ཟེར་གི་ཡོད་མ་གཏོགས་རྒྱུ་རྐྱེན་ལ་རག་མ་ལས་པ་ཟེར་གི་མ་གཏོགས་རྒྱུ་རྐྱེན་ཚོགས་འོང་དུས་གང་ལ། དེ་ནི་ཁོ་ངང་གིས་སྐྱེ་ཡོང་གི་རེད་ཟེར་བ་དེ་ལ། ད་ལྟ་འདི་རང་དབང་མེད་པ་ཟེར་རང་རང་གི་རྒྱུ་རྐྱེན་ལ་མ་ལྟོས་པའི་ཆོས་ཡོད་མ་རེད། ཁོ་རྒྱུ་རྐྱེན་དེ་ཚོགས་འོང་དུས་གང་ལ་ཁོ་སྐྱེ་གི་རེད། རྒྱུ་རྐྱེན་མ་ཚོགས་ན་སྐྱེ་གི་མ་རེད་ཟེར་དེ་རེད། ཉེས་པ་ཇི་སྙེད་ཐམས་ཅད་དང་སྡིག་པ་རྣམ་པ་སྣ་ཚོགས་པ། ཉེས་པ་ཟེར་དུས་གང་ལ་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་དེ་ཚོ་ཚང་མ་དང་དེ་དག་གི་རྒྱུ་སྡིག་པ་མི་དགེ་བ་དང་ཉོན་མོངས་ལ་སོགས་པ་དེ་ཚོ་ཚང་མ་ཡང་། སྡིག་པ་རྣམ་པ་སྣ་ཚོགས་པ་དེ་ཚོ་ཚང་མ་ཡང་། དེ་ཀུན་དེ་དག་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་དག་ཐམས་ཅད་ཀྱང་། དེ་ཀུན་ཟེར་ན་ཐམས་ཅད་རྐྱེན་གྱི་སྟོབས་ལས་བྱུང་བ། འོ་རྒྱུ་དང་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་གི་ཡོད་རེད། རང་དབང་ཡོད་པ་མ་ཡིན་ནོ། ག་འདྲ་ཅིག་ཡིན་པ་ཡིན་ན་ཡང་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ང་ཚོ་ག་རེ་ཟ་སངས་རྒྱས་ཡིན་ན་ཡང་རེད། སངས་རྒྱས་ཀྱི་གནས་སྐབས་ཡིན་ན་རེད། སེམས་ཅན་གྱི་གནས་སྐབས་ཡིན་ན་རེད། འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་གཞན་དབང་གི་སྟོབས་ཀྱིས་གཞན་སྟོབས་ཀྱིས་རྒྱུ་དང་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་རྒྱུ་ཅིག་མ་གཏོགས་སོ་སོ་རང་སྟོབས་ཀྱིས་བྱུང་རྒྱུ་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གི་ཐོག་ནས་བྱུང་རྒྱུ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ནང་བཞིན་གྱི་ག་རེ་རེད་ཟེར་དུས་གང་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཚང་མ་ཡང་ཁོ་རྒྱུ་རྐྱེན་ལ་བརྟེན་ནས་བྱུང་རྒྱུ་ཅིག་མ་གཏོགས་རང་དབང་གི་ཐོག་ནས་ཡོང་རྒྱུ་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གི་ཐོག་ནས་གྲུབ་རྒྱུ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་འགྲེལ་པ་དེ་གཅིག་ཀློག་པ་འདིའི་འགྲེལ་པ་དེ་ཚོ་དཔེ་ཡག་པོ་འདུག་དེ་ནས་ཉོན་མོངས་པའི་ཉེས་པ་ཇི་སྙེད་པ་ཐམས་ཅད་དང་དེས་ཀུན་ནས་བསླངས་པའི་སྡིག་པ་རྣམ་པ་སྣ་ཚོགས་པ་དེ་ཀུན་ཀྱང་། རྐྱེན་གྱི་སྟོབས་ལས་བྱུང་བས། རང་ལ་རང་དབང་ཡོད་པ་མ་ཡིན། ཧ་ལས། ཉོན་མོངས་པའི་ཉེས་པ་ཇི་སྙེད་པ་ཐམས་ཅད་དང་དེས་ཀུན་ནས་བསླངས་པའི་སྡིག་པ་རྣམ་པ་སྣ་ཚོགས། ཨ་ལས། འོ་དེ་ངས་ད་ལྟ་དེ་ཡུལ་གྱི་གང་ནས་ཉེས་པ་ཇི་སྙེད་པ་ཟེར་ཡ་དེ་སྡུག་བསྔལ་དང་དེ་འདྲ་ལ་སྦྱར་བཞག་འདུག་འོ་ད་དེ་འདྲ་རེད་མི་འདུག་ག་རེ་རེད་ཟེར་དུས་གང་ལ་སྡིག་པ་རྣམ་པ་སྣ་ཚོགས་ད་ག་རང་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་པ་དེ་རེད། དེ་ག་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་པ་ལ་དེ་ཀུན་སློང་གི་ཉོན་མོངས་དགོས་ཀྱི་རེད་བ། དེ་དེ་སྦྱར་དགོས་འདུག་ངས་ད་གིན་འགྲེལ་པ་བརྒྱབ་པ་དེ་འགྲེལ་པ་ལོག་པ་རེད་ཤག་འོ་དེ། དེ་ཉོན་མོངས་པའི་ཉེས་པ་ཇི་སྙེད་པ་ཐམས་ཅད་དང་ད་ག་ཚོད། མི་དགེ་བའི་ལས་ཀུན་ནས་སློང་བྱེད་ཀྱི་ཉོན་མོངས་དེ་དག་ཚང་མ། ཉོན་མོངས་ག་འདྲ་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་ཉོན་མོངས་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་། དེ་དག་གིས་ཀུན་ནས་བསླངས་པའི་ལུས་ངག་ཡིད་གསུམ་གྱི་ལས་མི་དགེ་བ་དེ་ཚོ་ཚང་མ་ཡང་རྐྱེན་གཞན་ལ་བརྟེན་ནས་བྱུང་རྒྱུ་རེད་མ་གཏོགས་རང་དབང་གི་ཐོག་ནས་སྐྱེ་རྒྱུ་མ་རེད། འོ་ད་དེ་དཔེ་ཡག་པོ། འོ་དེ། ད་སྤྱིར་བཏང་གི་ཆ་ནས་ད་སྡུག་བསྔལ་དང་དེ་ཚོ་གོ་མི་ཆོག་པ་འདྲ་བོ་དང་འོ་དེ་འདྲ་དང་འབྲེལ་བ་མེད་པ་འདྲ་བོ་ད་མ་རེད། དེ་ཡིན་ན་ཡང་ཁོ་ཚིག་གི་ངོས་འཛིན་འདི་དེ་རེད་ཤག་དེས་ཀུན་ནས་བསླངས་པའི་སྡིག་པ་རྣམ་པ་སྣ་ཚོགས་པ་དེ། དེ་ཀུན་ཀྱང་རྐྱེན་གྱི་སྟོབས་ལས་བྱུང་བས་རང་ལ་རང་དབང་ཡོད་པ་མ་ཡིན་ནོ། དེས་ན་ཆུ་ཐུར་དུ་འགྲོ་བ་ལ་ཁྲོ་བར་མི་རིགས་པ་ལྟར། རྒྱུ་མཚན་དེ་དག་བསམས་ནས་ཁྲོ་བ་དགག་པར་བྱའོ། དཔེར་ན་ང་ཚོ་ཆུ་ཐུར་དུ་འགྲོ་བ། དཔེར་ན་ཆར་པ་ཐུར་དུ་བབས་པ་དང་ཆུ་ཐུར་དུ་འགྲོ་བ་དང་དེ་ཚོ་ལ་ང་ཚོ་ཁོང་ཁྲོ་ཟ་ཡ་མི་འདུག་ཁོ་རང་བཞིན་རེད་བ། ཆུ་ཐུར་དུ་བབས་པ་ཆུ་ཡི་རང་བཞིན་རེད། མེ་གྱེན་དུ་འབར་བ་དེ་མེ་གི་རང་བཞིན་རེད། མེ་གིས་བསྲེགས་པ་མེ་གི་རང་བཞིན་རེད། དཔེར་ན་མེ་གིས་ཚིག་འོང་དུས་གང་ལ་མེ་ལ་ཁོང་ཁྲོ་ལངས་ཡ་མི་འདུག་རེད་བ། མེ་གི་ནང་ལ་སོ་སོ་ལག་པ་བཅུག་ནས་སོ་སོ་ལག་པ་ཚིག་འོང་དུས་གང་ལ་མེ་ལ་ཁོང་ཁྲོ་ཟ་བསྡད་པ་ཡིན་ན། དེ་སྐྱབས་ཁྱོན་ནས་མེད་འགྱོ་ཅིག་རེད། སོ་སོ་གི་དང་པོ་ནས་མ་ཚིག་པ་དེ་སོ་སོ་གི་དོགས་ཟོན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་མེ་གི་ལ་དོགས་ཟོན་ཁྱོན་ནས་མ་བྱེད་མེ་ལ་ཐུག་ས་འགྲོ། མེ་གིས་བསྲེགས་འོང་དུས་གང་ལ་མེ་སྒང་ལ་ཡ་དེ་ནས་ཁོང་ཁྲོ་ཟ་བ་ཡིན་ན། དེ་ཁོ་མེ་གིས་བསྲེགས་ཡ་དེ་མེ་གི་ཁོ་རང་གི་རང་བཞིན་རེད། འོ་དེ་ནང་བཞིན། དེ་ག་རེ་རེད། ག་རེ་གསུང་དགོས་རེད་ཟེར་དུས་གང་ལ་ཁོ་ཆུ་ཐུར་དུ་བབས་པ་ལ་ང་ཚོ་ཁོང་ཁྲོ་ཟ་ཡ་མི་འདུག་མེ་གིས་བསྲེགས་པ་ལ་ང་ཚོ་ཁོང་ཁྲོ། ཨ་ནི་ཆུ་གིས་རློན་པ་བཟོ་ཡ་ལ་ང་ཚོ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཁོ་རང་གི་རང་བཞིན་རེད། དེ་ནང་བཞིན་གྱི་ཁོ་ཉོན་མོངས་ལ་སོགས་པ་ཡང་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད། ཨ་ནི་ཉོན་མོངས་ཀུན་ནས་བསླངས་པའི་མི་དགེ་བ་ལ་སོགས་པ་དེ་ཚོ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད། ད་དེ་འདྲའི་རྐྱེན་གཉིས་དེ་འདྲའི་རྒྱུ་ལ་བརྟེན་པའི་གང་ཟག་དེ་ཡང་ཁོ་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་སྐྱེ་དགོས་སོང་ལ། ཐ་མ་དེ་ག་རེ་རེད། རང་རྒྱུད་ལ་ལྡན་པའི་གང་ཟག་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ད་ང་ཚོ་ཁོང་ཁྲོ་ཟ་རིགས་ཀྱི་མ་རེད། ག་རེ་རེད་ཟེར་དུས་ཁོ་ཡུལ་གྱི་ནི་མང་པོ་ཅིག་གིས་སྐུལ་མ་བྱས་ནས་ད་རྒྱུ་རྐྱེན་དེ་ཚོགས་འོང་དུས་གང་ལ་ཁོ་རང་བཞིན་གྱི་ཁོ་སེམས་རྒྱུད་དེ་དཀྲུགས་ནས་ཨ་ནི་ཁོ་ཕར་ཕྱོགས་དེ་ཁོང་ཁྲོ་ལངས་ཡོང་གི་རེད། འོ་དེ་ཁོ་དེ་ཁོང་ཁྲོ་ལངས་ཡ་དེ་ཁོ་རང་གི་རང་བཞིན་འདྲ་བོ་ཅིག་ཁོ་ཆགས་འགྲོ། ད་རང་བཞིན་ཟེར་ན་མི་འདུག་རང་བཞིན་དངོས་གནས་དེ་མ་རེད། ཁོ་ག་རེ་རེད་ཟེར་རྐྱེན་མང་པོ་ཅིག་ཚོགས་འོང་དུས་གང་ལ་ཁོང་ཁྲོ་ལངས་ཡ་དེ་ད་ཁོ་དངོས་པོ་གི་ཆོས་ཉིད་ཅིག་ཆགས་བསྡད་པ་རེད་བ། འོ་དེ་ནས་ཡོང་དུས་གང་ལ་དེ་ལ་ཡ་དེ་ནི་ང་ཚོ་ཁོང་ཁྲོ་བསྟེན་བྱ་ཡ་ཅིག་ཡོད་མ་རེད། གཉིས་པ་དེ་དག་གི་རྒྱུ་རྐྱེན་རང་དབང་ཅན་མ་ཡིན་པ། ད་ཉོན་མོངས་དེ་དག་གི་རྒྱུ་རྐྱེན་ཡང་རང་དབང་ཅན་མ་རེད། རང་དབང་མེད་པ་རེད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། ཉོན་མོངས་ཀྱི་རྒྱུ་རྐྱེན་དེ་དག་ཀྱང་ང་ཚོ་ཚང་མ་དང་མཉམ་དུ་ཚོགས་ནས་ཁོང་ཁྲོ་སྐྱེ་དགོས། ང་ཚོ་ཚང་མ་དང་མཉམ་དུ་སྐྱེས་ནས་འདོད་ཆགས་སྐྱེ་དགོས་བསམ་པའི་དང་པོ་ནས་ཡུལ་གྱི་ལས་ཅིག་གོ་སྒྲིག་འདྲ་བོ་དང་དེ་འདྲ་གི་བསམ་བློ་ཡོད་པའི་ཐོག་ནས་ཚོགས་པ་དང་མ་རེད། འདི། རྐྱེན་རྣམས་ཚོགས་པ་དེ་དག་ཀྱང་ཁོ་རང་རང་དེ་ཁོ་ཚོ་རྐྱེན་ཚོགས་པ་དེ་ཡང་ཁོ་རང་ཚོ་ལ་ཅིག་བསམ་བློ་ཅིག་ཡོད་པའི་ཐོག་ནས་ང་ཚོ་ཚོགས་དགོས་འདུག་ད་ང་ཚོ་དེ་སྐྱེ་དགོས་འདུག་བསམ་པ་དེ་ནི་བསམ་བློ་མེད་པ་ཡིན། ཁོ་རྐྱེན་དུ་དེ་ནི་ཚོགས་ཡོང་དགོས་རེད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ། ཉོན་མོངས་དེ་དག་སྐྱེད་བྱེད་ཀྱི་རྐྱེན་དེ་ཚོ་ལ་ཡང་ང་ཚོ་ཚོགས་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། ཁོ་རྐྱེན་དེ་རང་བཞིན་གྱིས་ཚོགས་འོང་དུས་གང་ལ་ཉོན་མོངས་དེ་དག་སྐྱེ་འགྲོ་གི་རེད། ཉོན་མོངས་དེ་དག་སྐྱེས་ནས་ཉོན་མོངས་དེ་དག་གིས་ཀུན་ནས་བསླངས་པའི་མི་དགེ་བའི་ལས་ལ་སོགས་པ་དེ་ཚོ་ཡང་ཁོ་ཉོན་མོངས་དེ་དག་ལ་དེ་སྐྱེ་དགོས་བསམ་པའི་བསམ་བློ་དེ་མེད་པ་ཡིན་ན་ཡང་ཁོ་འབྲས་བུ་དེ་རང་གི་ངང་གིས་སྐྱེ། རྒྱུ་རྐྱེན་དེ་ད་མདོར་བསྡུས་བཞག་པ་ཡིན་ན་རྒྱུ་རྐྱེན་དེ་དག་དེ་ཚོགས་སོང་པ་ཡིན་ན་འབྲས་བུ་དེ་ངང་གིས་འབྱུང་ཡོང་གི་རེད། རྒྱུ་རྐྱེན་གཅིག་མ་ཚོགས་ན་འབྲས་བུ་དེ་ངང་གིས་འབྱུང་གི་མ་རེད། ད་དེ་འདྲའི་སོང་བ་འདི་གང་ལ་ད་ང་ཚོ་ག་རེ་རེད་ཟེར་དུས་གང་སོ་སོ་རེ་བ་ཅིག་འདུག་བ་ཡ། རེ་བ་ག་རེ་ཡོད་རེད་ཟེར་དུས་ནང་ཆོས་ནས་བཤད་པའི་ཐར་པ་ཐོབ་ཡ་ཡོད་རེད། ཐམས་ཅད་མཁྱེན་པ་ཐོབ་ཡ་ཡོད་རེད། ང་ཚོ་གི་རྒྱུད་ཀྱི་ཉོན་མོངས་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་ཚོ་ཚང་མ་དང་སྤང་ཡ་ཡོད་རེད། ཟད་ཡ་ཡོད་རེད། མེད་པ་བཟོ་ཡ་ཡོད་རེད་ཟེར་དུས་གང་ད་དངོས་གནས་རེ་བ་ཅིག་འདུག་བ་ཡ། ག་རེ་རེད་ཟེར་དུས་གང་ལ་ཡ། སྡུག་བསྔལ་གྱི་དེ་འདྲའི་དེ་ཚོ་ཚང་མ་ཡང་རྒྱུ་ལ་བརྟེན་ནས་སྐྱེ་གི་འདུག་བདེ་བའི་མཆོག་དེ་ཡང་ཁོ་རྒྱུ་ལ་བརྟེན་ནས་སྐྱེ་གི་འདུག་ད་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ན་ད་སྡུག་བསྔལ་གྱི་རྒྱུ་ག་རེ་ག་རེ་ཡིན་མིན་འདི་དེ་ངོས་བཟུང་། དེ་ཚོ་ཚང་མ་དེ་སོ་སོ་གི་ཉུང་རུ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 ་ག་ཚོད་བཏང་ཐུབ་པ་ཡིན་ན་སྡུག་བསྔལ་དེ་ཁོ་ཉུང་རུ་ཉུང་རུ་འགྲོ་གི་རེད་བ། ད་བདེ་བ་ཟེར་དེ་ག་འདྲའི་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་བྱུང་གི་ཡོད་སོང་ན་ད་བདེ་བའི་རྒྱུ་རྐྱེན་གཙོ་བོ་ག་རེ་ག་རེ་ག་རེ་སྒྲུབ་དགོས་གི། འོ་དེ་ཚོ་སོ་སོ་གི་ཅིག་ དེ་ལ་འབད་རྩོལ་བྱས་པ་ཡིན་ན། ད་བདེ་བའི་རྒྱུ་དེ་ག་ཚོད་མང་པོ་སྒྲུབ་ཐུབ་པ་ཡིན་ན་བདེ་བ་དེ་ཤུགས་ཆེ་རུ་འགྲོ་གི་རེད། བདེ་བའི་རྒྱུ་དེ་ག་ཚོད་སྤུས་དག་པོ་དང་མང་རུ་སྒྲུབ་ཐུབ་པ་ཡིན་ན་སོ་སོ་ལ་བདེ་བ་མང་བ་དང་སྤུས་དག་པོ་ཡོང་གི་རེད། བྱས་ཙང་དེ་ཁོ་རྒྱུ་རྐྱེན་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སྒང་ལ་དེ་ཁོ། འོ་དེ་ལ་བརྟེན་ནས་ང་ཚོ་རེ་བ། ད་ག་ཚེ་འདི་ནང་ལ་ཤེས་ཡ་དེ་ཤེས་པ་ཙམ་མ་ཡིན་པར་ང་ཚོ་དངོས་གནས་ཅིག་སོ་སོ་གི་ལག་ལེན་ལ་འཁེལ་བ་ཡིན་ན་དངོས་གནས་ཁོ་གྲུབ་འབྲས་ཅིག་ཐོན་ཡ་ཡོད་པ་ཅིག་ད་འོ་དེ་འདྲ་ལ་བརྟེན་ནས་ཀྱང་བསམ་བློ་བཏང་ཆོག་གི་འདུག་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་གི་རྟེན་ནི་སྟོང་པ་ཉིད་དོ་ཞེས། རྟེན་ནི་བརྟེན་ནས་བཏགས་པ་འདི་ཉིད་དབུ་མའི་ལམ་ཡིན། འོ་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། འོ་དེ་ཡིན་དུས་ད་ང་ཚོ་འབྲས་བུ་དང་དེ་འདྲ་ག་རེ་ཡིན་པ་ཡིན་ན་ཁོ་རྟེན་འབྱུང་གི་རང་བཞིན་ཅིག་རེད། རྟེན་འབྱུང་རེད་དེ་གཞན་ལ་ལྟོས་ཡོད་རེད། གཞན་ལ་མ་ལྟོས་ནས་རང་དབང་དུ་གྲུབ་འགྱོ་ཅིག་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ད་འབྲས་བུ་དེ་ཚོ་ཡིན་ན་གཅིག་པ་རེད། རྒྱུ་ལ་མ་ལྟོས་པའི་འབྲས་བུ་རང་དབང་བ་ཅིག་གྲུབ་ཡ་ཡོད་མ་རེད། བྱས་ཙང་སྡུག་བསྔལ་ཟེར་ཡ་དེ་ཁོ་རྒྱུ་ལ་ལྟོས་ཡོད་སོང་ན། ཁོ་རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད་མ་གཏོགས་སྡུག་བསྔལ་རང་དབང་བ་ཅིག་ཡོད་མ་རེད། བདེ་བ་ཡིན་པ་ཡིན་ན་བདེ་བ་རང་མཚན་པ་རྒྱུ་རྐྱེན་ལ་མ་ལྟོས་པའི་བདེ་བ་རང་མཚན་པ་ཅིག་ཡོད་མ་རེད། རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། འོ་དེ། དེས་ན་ཉོན་མོངས་སོགས་སྡུག་བསྔལ་སྐྱེད་པའི་རྐྱེན་རྣམས་ཚོགས་པ་དེ་དག་ཀྱང་བདག་གིས་སྡུག་བསྔལ་འདི་བསྐྱེད་པར་བྱའོ་ཞེས་སེམས་པ་མེད་ལ། དེས་བསྐྱེད་པའི་སྡུག་བསྔལ་དེ་ཡང་འདིས་བདག་བསྐྱེད། ཨ་ལས་སྡུག་བསྔལ་དེ་ཚོ་གིས་ང་ཁོ་གིས་བསྐྱེད་སོང་བསམ་པའི་དེ་འདྲའི་བསམ་བློ་མེད་པ་ཡིན་ན་ཡང་། བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། དེས་ན་ཕ་རོལ་པོ་གནོད་པ་བྱ་བར་བསམ་པ་རྒྱུ་མཚན་དུ་བྱས་ནས་ཁྲོ་བ་སྐྱེད་པར་མི་རིགས་སོ། འོ་རྒྱུ་མཚན་དེའི་ཕྱིར་ན། ཕ་རོལ་པོ་ང་ལ་གནོད་པ་བྱས་སོ་བསམ་ནས་དེ་རྒྱུ་མཚན་དུ་བྱས་ནས་ཁོ་ལ་ཁོང་ཁྲོ། ཕར་ཁོང་ཁྲོ་བལྟས་ན་དེ་འགྲིག་གི་ཡོད་མ་རེད་འདི། དེས་ན་རྒྱུ་མཚན་དེའི་ཕྱིར་ན། ཁོ་རྐྱེན་མང་པོ་ཅིག་ལ་རག་ལས་ཀྱི་ཡོད་སོང་ཙང་། དེས་ན་ཕ་རོལ་པོ་གནོད་པ་བྱ་བར་བསམ་པ། འོ་དེ་ནི་རྒྱུ་མཚན་དུ་བྱས་ནས། ཕར་ཕྱོགས་དེ་ང་ལ་གནོད་པ་བྱེད་དགོས་བསམ་ནས་གནོད་པ་བྱས་པ་རེད། འོ་ང་ཚོ་དེ་རེད་བ། འོ་དེ་རྒྱུ་མཚན་ཅིག་མ་རེད། འོ་དེ་ཁོ་ལ་ཁོང་ཁྲོ་སྐྱེ་རིགས་ཀྱི་མ་རེད། ཁོ་ལ་རྐྱེན་དེ་ཚོ་ཚང་ནས་ང་ལ་གནོད་པ་བྱས་པ་རེད། གལ་སྲིད་ཉི་མའི་ཁོ་ལ་གང་ཚང་ཡ་གི་རྐྱེན་དེ་ང་ལ་ཏག་ཏག་ཚང་ན་ངས་ཁོ་ལ་གནོད་པ་བྱེད་གི་རེད་དེ། ང་ལ་རྐྱེན་ཚང་མ་ཚང་ངས་ཁོ་ལ་དང་པོ་གནོད་པ་མ་བྱས་ཡ་དེ་ག་རེད། ང་ལ་དེའི་རྐྱེན་མ་ཚོགས་པ་ཙམ་རེད། ཁོ་ང་ལ་ཡ་ཅིག་གནོད་པ་དེ་འདྲ་ཅིག་བྱེད་ཡ་དེ་ཁོ་ལ་དེ་འདྲ་གི་རྐྱེན་དེ་ཚོ་ཚོགས་པའི་ང་ལ་ཅིག་གནོད་པ་བྱེད་བྱ་རྒྱུ་རེད་མ་གཏོགས་རྐྱེན་མ་ཚོགས་ནས་ང་ལ་གནོད་པ་བྱེད་རྒྱུ་མ་རེད་བ། གལ་སྲིད་ཉི་མའི་ཁོ་གི་རྐྱེན་དེ་ཚོ་ཚང་མ་དེ་ང་ལ་ཚང་པ་ཡིན་ན་ངས་ཏག་ཏག་ཁོ་ལ་གནོད་པ་དེ་བྱེད་གི་རེད་དེ། ཁོ་དེ་རྐྱེན་ཚོགས་མ་ཚོགས་ཅིག་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཡང་འདི་ཅིག་མི་གཅིག་གི་ནོར་འཁྲུལ་འདྲ་བོ་ཅིག་བཟོས་པ་ཡིན་ན་ལམ་སང་ཁོ་དཔེ་སྡུག་ཅག་རེད་ཅིག་ཅིག་ཅིག་ཟེར་ནས་དཔེ་ལམ་སང་ཁོ་དཔེ་དེ་ཁ་དཔེ་སྤྱི་ཚོགས་ནང་ལ་ལངས་ཡར་ལངས་རྒྱུ་མེད་པ་དེ་འདྲ་བཟོ་ན་དཔེ་ཧ་ཅང་གི་སྡུག་ཅག་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་ཡང་ཅིག་ཅིག་དེ་འདྲའི་ནོར་འཁྲུལ་གྱི་བྱ་བ་ཅིག་བཟོ་དགོས་ཡ་གི་ཁོ་རྐྱེན་ཅིག་ཚོགས་ཡོད་རེད་པ། རྐྱེན་ཅིག་ཚོགས་འོང་དུས་སྒང་ལ་རྐྱེན་ག་རེ་ག་རེ་ག་རེ་ཚོགས་འདུག་དེ་གི་རྐྱེན་དེ་ཚོ་དེ་ཚེ་མེད་པ་བཟོ་ཐུབ་ཆེད། གང་ཟག་དེ་ཡར་གསོ་སྐྱོང་བྱེད་ཀྱི་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁོ་མི་དང་མཐུན་པ་བྱས་ནས་འགྲོ་ཡག་གི་ཐབས་ཤེས་བྱེད། ཡིན་ན་ཡང་ཁོ་ལ་རྐྱེན་ག་རེ་ཚོགས་ཡོད་མེད་ཀྱི་དེ་ཚོ་དེ་ཕར་སེལ་ཐབས་བྱས་པ་ཡིན་ན། གང་ཟག་དེ་ཡག་པོ་ཆགས་ཡ་རེ་བ་ཡོད། དེ་འདྲ་མ་བྱས་པ་བྱས་ནས་དཔེ་ཁྱོན་ནས་དཔེ་གང་ཟག་དེ་ཅིག་དེ་ནོར་འཁྲུལ་གྱི་བྱ་བ་ཏོག་ཙམ་བྱས་པ་ཡིན་ན་ཁོ་སྤྱི་ཚོགས་ནང་མ་གར་ཟེར་མི་གི་གྲབས་ལ་ཁྱོན་ནས་འགྲོ་ཡ་མེད་པ་དེ་འདྲའི་དཔེ་ཁོ་སྡུག་ཅག་མི་ཚོ་ཚང་མ་ཁོ་ལ་རྒྱབ་ཤིག་འདྲ་མི་འདྲ་ཅིག་འོ་དེ་འདྲ་ཞིག་བཟོ་བཞག་གི་འདུག་དེ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་དེ་གི་རྐྱེན་དུ་སོ་སོ་ལ་ཚང་བ་ཡིན་ན་ཏན་ཏན་ཁོ་ནང་བཞིན་གྱི་དེ་བྱ་བ་དེ་བྱེད་ཀྱི་རེད་དེ། སོ་སོ་གི་དེ་འདྲ་དེ་མ་བྱས་པའི་རྒྱུ་མཚན་ག་རེ། སོ་སོ་ལ་ཁོ་ལ་ཚང་བའི་རྐྱེན་དུ་སོ་སོ་ལ་མ་ཚང་བ་ཙམ་རེད། མ་གཏོགས་སོ་སོ་སྤུས་དག་དྲགས་ནི་མ་རེད། རེད་བ། ང་ཚོ་སུ་དང་སུ་ཡིན་པ་དང་སོ་སོ་སྤུས་དག་དྲགས་ནི་མ་རེད། ཁོ་གི་རྐྱེན་དེ་སོ་སོ་ལ་མ་ཚང་བ་དེ་ཙམ་གྱིས་སོ་སོ་གི་མ་བྱས་པ་ཙམ་རེད། ཁོ་ལ་དེ་འདྲ་བྱེད་དགོས་ཀར་ཁོ་ལ་རྐྱེན་ངན་པ་དེ་འདྲ་ཅིག་ཚང་ཡིན་སོང་ཙང་ཁོ་དེ་འདྲ་ཅིག་བྱས་ཤོར་བ་རེད། ད་དེ་བྱས་པའི་སྐབས་དེ་ལ་ཡང་ཁོ་རྐྱེན་དེ་ཚོ་ག་རེ་ག་རེ་སངས་ཐབས་བྱེད་དགོས། དངོས་གནས་དྲང་ནས་ཅིག་ཁོ་ལ་ཡང་སེམས་ཁུར་དང་། ང་ཚོ་སྤྱི་ཚོགས་མི་རིགས་ཀྱི་ཤ་ཞེན་དང་འདི་ཅིག་ག་རེ་ལ་ཡིན་ན་ཅིག་དེ་འདྲ་གི་ཅིག་བརྩེ་བ་དང་དེ་འདྲ་ཡོད་པ་ཡིན་ན། ཁོ་དམའ་འབེབས་མ་བྱེད། ཁོ་གི་རྐྱེན་ག་རེ་ཚང་འདུག་དེ་ཚོ་དེ་གཙོ་བོ་བརྟག་དཔྱད་བྱས་པ་ཡིན་ན་དེ་ནི་དངོས་གནས་དྲང་ནས་ཡག་པོ་ཡོད་རེད། མི་སུ་དང་སུ་ལ་ཡིན་ན་ཁོ་འགྱུར་བ་འགྲོ་ཡ་མེད་པ་ཅིག་མི་འདུག་རང་བཞིན་ཁོ་རང་ང་རང་སོལ་བ་ནང་བཞིན་གྱི་ཁོ་རང་བཞིན་ཁོ་རང་ནག་པོ་ཡིན་དེ་ཉིད་སུ་གང་མི་གཅིག་སུ་གང་ཡོད་མ་རེད། མི་སྡུག་ག་དེ་ཁོ་རང་སྡུག་ག་ཡིན་ཡིན་པ། ཡག་ག་དེ་ཡག་ག་ཡིན་ཡིན་པ་རྩ་བ་ཉིད་ནས་མ་རེད། མི་ཡག་ག་དེ་ཚོ་ཡང་པར་རིས་པར་རིས་འགྱུར་བ་འགྲོ་ནས་མི་ཐབས་ཆག་ཐབས་ཆག་ཆགས་འགྲོ་ཡ་འདུག་མི་ཐབས་ཆག་དང་པོ་ཐབས་ཆག་ཐབས་ཆག་ཡིན་པ་ཡིན་ན་ཡང་ཁོ་འགྱུར་བ་འགྲོ་ནས་མི་དངོས་གནས་དྲང་ནས་རྩེ་གྲ་ཆགས་འགྲོ་ཡ་དེ་ང་ཚོ་མཐོང་ཆོས་ལ་འདུག་དེ་ག་རེ་བསྟན་དགོས་རེད་ཟེར་དུས་བྱས་ཙང་དང་པོ་རང་བཞིན་གྱི་ཐོག་ནས་མི་ཡག་ག་དང་རང་བཞིན་གྱི་ཐོག་ནས་མི་སྡུག་ག་ཅིག་དང་པོ་ནས་མི་སྡུག་ག་ཡིན་ཡིན་པ་ཅིག་དང་དང་པོ་ནས་མི་ཡག་ག་ཡིན་ཡིན་པ་ཅིག་ཡོད་མ་རེད། ཁོ་རྐྱེན་ཚང་མི་ཚང་རྐྱེན་ཚང་མི་ཚང་གི་ཐོག་ནས་འགྱུར་བ་འགྲོ་བཞག་དགོས་རེད། ཨོ་ད་དགོངས་དག་ད་དེ་ཡུ་གི་ཆུ་ཚོད་དེ་ལ་ལྟ་ཡ་མ་རག་དེ་གང་ལ་ཡང་། ཨོ་དེ། ཡ་ད་ང་ཚོ་དེ་འདྲའི་ཅིག་བཞག་ནས་དེ་ནས་ཡང་འདི་ད་སང་ཉིན་ཡང་མཇལ་ཡོང་། ཨོ་ད་འདི་ཚོ་དཔེ་ཡག་པོ་འདུག་རྣམ་པ་ཚོ་ངེས་པར་དུ་ད་ཡང་ནས་ཡང་དུ་གོམས་འདྲིས་ཏེ་ཡང་ནས་ཡང་དུ་ངེས་པར་དུ་ཀློག་དགོས་ཀྱི་འདུག་ཨོ་ད་དེ་འདྲ་ཞིག་ལགས་སོ།